This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་18དང་ཕྱི་ལོ་2024ལོའི་སྤྱི་ཟླ་10པའི་ཚེས་20རེས་གཟའ་ཉི་མའི་གཏམ་གླེང་ལེ་ཚན་འདི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་རྩ་ཆེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གཏམ་གླེང་ལེ་ཚན་འདིའི་གཤམ་ལ་རིམ་པས་གསན་གནང་གི་རེད། གསན་རྣམ་ཚོ། ད་ལྟ་ནི་ང་ཚོའི་གཏམ་གླེང་ལེ་ཚན་འདིའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ཐེངས་འདིའི་གཏམ་གླེང་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་སྟེ། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་དེ་དང་འབྲེལ་བའི་སྐོར་ཟབ་སྦྱོང་གོ་སྒྲིག་གནང་མཁན་དང་། དེ་ག་ནང་བཞིན་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཁག་ཅིག་དང་བགྲོ་གླེང་ཞུས་པ་ཞིག་གསན་གནང་གི་རེད། ཐོག་མར་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་འདུག་སེ་མཉམ་ཞུགས་གནང་ཡོད་པས། ཐོག་མར་འབྲུག་བསྟན་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སུ་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཟབ་སྦྱོང་ཞིག་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་འདུག་སེ་གོ་སྒྲིག་གནང་ཤག་བྱས་ཙང་དེ་ལྟར་གོ་སྒྲིག་གནང་དགོས་ཡ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཆགས་ཡོད་ན། ལགས་འོང་། ད་ད་ལྟའི་ཆ་ལ་ང་ཚོའི་ཕྱི་དྲིལ་ལས་ཁུངས་ངོས་ནས་རྒྱ་གར་ནང་ལོགས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ད་ལྟ་འགྲོ་བཞིན་པ་འདི་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གཞོན་སྐྱེས་དང་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་རྣམས་ལ་ཟབ་སྦྱོང་ཅིག་དམིགས་བསྡད་ཡོད་རེད། འདི་ཞུ་འོ། ཨ་ནི་རྗེས་ལ་ང་ཚོ་ཡང་ནིའུ་ལྡི་ལི་ལ་ཡང་རེད་བ། བྱང་ཁུལ་གྱི་ཡང་བོད་པའི་གཞོན་སྐྱེས་དང་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་རྣམ་པ་ཚོ་ལ་ཡང་དེ་འདྲ་ཞིག་བང་སྒྲིག་བཞིན་པ་རེད། ད་ལྟའི་གི་ཟབ་སྦྱོང་འདི་གི་དམིགས་ཡུལ་ཟེར་ནས་ད་ཟབ་སྦྱོང་གི་བརྗོད་གཞི་ཁོ་རང་ཨ་ནི་གཞོན་སྐྱེས་ཀྱི་ནུས་པ་སྐྱེད་སྲིང་དང་ཞུ་གཏུག་གནང་ཕྱོགས་ཀྱི་ཟབ་སྦྱོང་ཟེར་བྱས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ལ་ད་ལྷོ་ཕྱོགས་ལྟ་བུ་ཡིན་ན་ང་ཚོ་དེ་གཞོན་སྐྱེས་བོད་རིགས་མཐོ་སློབ་ལ་འགྲིམ་བསྡད་མཁན་སློབ་ཕྲུག་དང་ཨ་ནི་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་ཡིན་པ་དང་མ་ཡིན་པ་དང་དེ་འདྲ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ཞུ་གཏུག་གནང་སྟངས་ག་འདྲས་ཡིན་མེད་དང་མཉམ་དུ་ལ་ཨ་ནི་ཞུ་གཏུག་གནང་དུས་ཙམ་པ་ཨ་ནི་ག་རེ་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་མེད་དང་དེ་འདྲས་ཀྱི་ཅིག་ཟབ་སྦྱོང་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ལ་གལ་ཆེ་ཞིག་དེ་ཨ་ནི་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་མིན་པ་ཡིན་ནའི་ནམ་རྒྱུན་དུ་དེ་ཡི་ས་གནས་སུ་གཞོན་སྐྱེས་ཀྱི་སློབ་ཕྲུག་ཚོགས་པ་ཡིན་ན་འདྲ་དེ་འདྲའི་ནང་ལ་ནམ་རྒྱུན་དུ་འགན་ལེན་བསྡད་མཁན་འདྲ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་རེད་བ་ནུས་པ་སྐྱེད་སྲིང་ཐོག་ནས་གདེང་ཚོད་དང་མཉམ་དུ་ལ་ཞུ་གཏུག་གནང་ཡག་གི་གལ་ཆེན་པོ་ག་རེ་ཡིན་པ་དེ་ཚོ་ཤེས་བྱས་ཨ་ནི་ཞུ་གཏུག་ཚགས་ཚུད་པ་ཡོང་ཡག་གི་དམིགས་ཡུལ་ད་ག་རང་རེད། ལགས་ལགས་སོ། རྩ་བའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡག་འདི་ཐོག་མར་ག་དུས་དབུ་འཛུགས་གནང་བ་ཡིན་ན། དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་འདི་ད་བཀའ་ཤག་སྐབས་16པ་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་འགན་བཞེས་ནས་བྱས་བྱས་ད་ཉིན་ཐེངས་དང་པོ་དེ་ད་2021ཕྱི་ཟླ་11གི་ཚེས་6ལ་རེད་བ། སུད་སི་གི་གྲོང་ཁྱེར་ཛུ་རིག་ལ་འདུག་སེ་དབུ་འབྱེད་གནང་བ་ཅིག་བྱུང་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ལོ་གསུམ་ཟིན་འགྲོ་ཡ་ཅིག་ཆགས་བསྡད་ཡོད། ད་རྗེས་མ་ཟླ་བ་ལ་ཟིན་འགྲོ་གི་ཡོད་རེད་བ། ད་འདི་ཡི་ད་ལྟའི་བཀའ་ཤག་ལས་གཞི་ནང་ལོགས་ནས་གལ་ཆེན་པོ་ནང་ནས་གལ་གཅིག་དེ་དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཆགས་བསྡད་ཡོད་རེད། འདི་ཡི་ད་དམིགས་ཡུལ་ཟེར་ནས་དེ་གལ་ཆེན་པོ་ཡིན་པ་དེ་ག་རེ་རེད་ཟེར་ན། རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཞུ་གཏུག་དེ་ག་འདྲས་ཚགས་ཚུད་པོ་བཏང་དགོས་ཡོད་མེད། འདི་སྒང་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་མཉམ་ཞུགས་ག་འདྲས་གནང་ཐུབ་ཡ་ཡོད་པ་དང་ཁོ་རང་ཚོ་ལ་གོ་སྐབས་ཅིག་བསྐྲུན་པ་གཅིག་པུ་མ་ཡིན་པར་རེད་བ། ཁོ་རང་ཚོ་ངོས་ནས་དང་དུ་བླངས་བྱས་ཡང་ན་འགན་འཁུར་བྱས་དེ་འདྲ་ཞུ་གཏུག་གི་ལས་འགུལ་སྤེལ་ཡ་ཡིན་ན་འདྲ། གཞན་པས་ཡང་སྤེལ་བ་དེ་ཚོ་ལ་མཉམ་ཞུགས་གནང་ཡ་ཡིན་ན་འདྲ། ད་འདི་ཡི་གཞོན་སྐྱེས་ནུས་པ་ཅིག་སྐྱེད་སྲིང་ཐོག་ནས་རྗེས་མ་ཨ་ནི་གཞོན་སྐྱེས་འགོ་ཁྲིད་ཡས་ཀྱི་དུས་ཚོད་ཞིག་སླེབས་བསྡད་ཀྱི་ཡོད་དུས། ཁོ་རང་ཚོ་གི་རྒྱལ་སྤྱིའི་གི་ད་སྡིངས་ཆའི་སྒང་ལ་རྩ་བའི་བོད་དོན་ཞུ་གཏུག་སྒང་ལ་ཕྱག་ལས་གནང་མཁན་དེ་མང་པོ་ཡོད་རེད་རེད་བ། ད་ལྟ་བར་དུ་ལོ་60ལྷག་རིང་ག་ཚང་མས་གནང་བསྡད་ཡོད་རེད། དེ་ལས་ནུས་པ་དེ་ཚང་མ་ཕྱོགས་གཅིག་ལ་སྤུངས་ཐུབ་བྱས་ཨ་ནི་ཞུ་གཏུག་ཚགས་ཚུད་པོ་ད་འདོད་སྔར་ལས་ལྷག་པ་ཅིག་བཏང་ཐུབ་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་བྱས་བྱས་ཨ་ནི་2021ལོ་ལ་ཨ་ནི་འདུག་སེ་ཅིག་དབུ་འབྱེད་གནང་བ་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སོ། ད་ད་རེས་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཟབ་སྦྱོང་གསུང་དུས་གཙོ་བོ་ག་རེའི་ཐོག་ལ་ཟབ་སྦྱོང་གནང་གི་ཡོད་ན། ལགས་རེད། ད་ད་གིན་ཞུ་བ་ནང་བཞིན་བརྗོད་གཞི་དེ་ཁོ་རང་ཞུ་གཏུག་དང་ཨ་ནི་གཞོན་སྐྱེས་ཀྱི་ནུས་པ་སྐྱེད་སྲིང་འདི་ཆགས་བསྡད་ཡོད་རེད་བ། རྩ་བའི་ད་འདོད་རྒྱ་གར་ལྷོ་ཕྱོགས་སུ་དམིགས་བྱས་འདི་ཡིན་དུས་ཙམ་པ་ད་བརྗོད་གཞི་ནང་ལོགས་ལ་སྤྱི་ཡོངས་ནས་ཅིག་ཞུས་པར་བྱས་ན་ཨ་ནི་ཞུ་གཏུག་གི་ལས་འགུལ་ཟེར་ན་ག་འདྲས་ཅིག་རེད་པས། སྤེལ་ཕྱོགས་ག་འདྲས་ག་འདྲས་ཡོད་རེད་པས། སྣ་ཁ་ག་འདྲས་ཡོད་རེད་པས། བོད་དོན་ཐོག་ལ་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་པ་དང་། ད་ལྟ་བར་དུ་ཞུ་གཏུག་གི་ལས་འགུལ་སྤེལ་ཚར་བ་དེ་འདྲས་ཨ་ནི་ག་འདྲས་ཡིན་པ་དང་། ད་དེ་ལ་འདི་རེད། ཡང་ང་ཚོའི་གི་སྒང་ནས་བཤད་བསྡད་མེད་པ་བྱས། ཚང་མ་ཕར་ཚུར་ཟབ་ཁྲིད་གནང་མཁན་ངོས་ནས་ཡིན་ན་འདྲ་རེད་བ། ཁོ་རང་ཚོ་ངོས་ནས་ཨ་ནི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ད་དབྱིན་སྐད་ཐོག་ལ་interactive session་ཞུས་རེད་བ། ཕར་ཚུར་ཨ་ནི་གྲོས་བསྡུར་བྱེད་བྱེད་ཅིག་མང་པོ་ཅིག་བྱེད་བྱེད་སྦྱང་བཤད་སྒང་ལ་ཨ་ནི་ཤེས་ཡ་ཅིག་མ་གཏོགས་ཨ་ནི་དཔེ་དེ་བཀའ་སློབ་དང་དེ་འདྲས་མང་པོ་རྒྱུན་རིང་པོ་བཤད་བསྡད་དེ་འདྲས་ཅིག་ད་ལྟ་དེ་ལ་འཆར་གཞི་བསྒྲིགས་ཡོད་མ་རེད། འདི་མ་ཟད་ད་རིང་གི་ཞུ་གཏུག་གི་ཟབ་སྦྱོང་དེ་ལ་ཡང་ས་གནས་ཀྱི་གནས་སྟངས་དངོས་སུ་མཁྱེན་མཁན་དང་ཉམས་མྱོང་ཡོད་མཁན་དང་། ད་དཔེར་ན་ཆ་བཞག་ན་ང་ཚོ་གི་དབུ་འབྱེད་མཛད་སྒོ་སྐབས་སུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཕེབས་ཡོད་རེད། དེ་ནས་སྤྱི་འཐུས་དྲ་ཐོག་སྒང་ལ་ཞུ་གཏུག་གནང་ཕྱོགས་ཀྱི་དང་བརྗོད་གཞི་གི་འབྲེལ་བའི་ཨ་ནི་སྤྱི་འཐུས་བློ་བཟང་སྲི་ཐར་ལགས་ཕེབས་ཡོད་རེད། ཨ་ནི་འདས་པའི་ཉམས་མྱོང་གི་སྒང་ནས་རེད་བ། ད་ལྟ་སྤྱི་འཐུས་དང་ཨ་ནི་དེ་སྔོན་ལ་ལྷོ་སྤྱི་ཟུར་པ་གནང་མྱོང་མཁན་ཨ་ནི་ཆོས་འཕེལ་ཐུབ་བསྟན་ལགས་ཡིས་ཨ་ནི་འདུག་སོ་སོའི་མྱོང་ཚོར་དང་འདི་འདྲ་བྱས་བྱས། འདི་མ་ཡིན་པའི་ཨ་ནི་གཞན་པའི་ཨ་ནི་ང་རང་ཚོ་རང་གི་རེད་བ། ཞུ་གཏུག་གི་ཡིག་ཆ་བཟོ་སྟངས་སྐོར་ལ་དང་དེ་འདྲའི་ཚང་མ་ངོ་སྤྲོད་བྱས། འདི་འདྲ་ཞིག་གང་བསྒྲིགས་ཡོད་རེད། ཉིན་གསུམ་གྱི་ཟབ་སྦྱོང་འདི་ཚར་དུས་ཙམ་པ་ཨ་ནི་རྦད་དེ་གནས་ཚུལ་ཤེས་པ་དང་ཕར་ཚུར་གྲོས་བསྡུར་བྱས་རྗེས་སྦྱང་བཤད་བྱུང་བ་དེ་ཚོ་དེ་བཞག་རྗེས་འགྲོ་ཡ་མིན་པ་བྱས། དེའི་གི་གཞུག་གུ་ལ་ཨ་ནི་ལས་འགན་ཅིག་དང་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་ཡ་གི་འཆར་གཞི་དེ་འདྲས་ཅིག་བཟོས་རྗེས་ཨ་ནི་དེ་འདྲས་ཅིག་ལ་དམིགས་ཀྱི་ཡོད་རེད། ལགས་ལགས་སོ། ད་ད་རེས་ཟབ་སྦྱོང་འདིའི་ནང་ལ་གཞོན་སྐྱེས་ག་ཚོད་ཙམ་མཉམ་ཞུགས་གནང་ཡོད་ན། གཞོན་སྐྱེས་ད་ལྟའི་ཆར་ལ་ང་ཚོ་35ཡོད་རེད། ལགས་ལགས་སོ། ཨ་ནི་ས་གནས་ཡིན་ནའི་ད་རྩ་བའི་ལྷོ་ཕྱོགས་རང་ཡིན་དུས་ཙམ་པ། ད་སྦེང་ལོར་བྱས། ཨ་ནི་མེང་ག་ལོར་བྱས། མཱི་སོར་བྱས། མུན་གོར་བྱས། འདི་འདྲའི་རུ་ཆགས་བསྡད་ཡོད་ལགས། ལགས་ལགས་སོ། ད་ཟབ་སྦྱོང་གནང་བའི་སྐབས་སུ་མཉམ་ཞུགས་གནང་མཁན་གཞོན་སྐྱེས་ཚོའི་ངོས་ནས་ཟབ་སྦྱོང་འདིའི་ཐོག་ལ་ཐུགས་སྣང་ག་འདྲས་གནང་གི་ཡོད་ན། རྩ་བའི་ད་ས་ཆ་ག་བ་ཡིན་ནའི་འདྲ་བོ་ཅིག་ང་རང་གི་མཐོང་ཚུལ་ལ་འདི་འདྲའི་འདྲ་བོ་བྱུང་སོང་། གཞོན་སྐྱེས་ཚོ་དོ་སྣང་དཔེ་ཆེན་པོ་བྱས། འདི་མཉམ་དུ་ད་སེམས་ཤུགས་ཆེན་པོ་བྱས། ད་རིང་འདི་ལ་ཡི་ད་ག་རང་རེད་ཤག་གཞོན་སྐྱེས་ཚོ་ད་དངོས་གནས་བྱས་ན་དེ་ས་གནས་སྦེང་ལོར་ལ་སྐྱེས་ཐོག་སའི་ཀློན་གྱི་སྔོན་བརྡ་བཏང་བཞག་པ་དང་འདི་ཁ་སང་ཁེ་ཉིན་དུ་བ་ཆར་པ་བཏང་བསྡད་བྱས་དེ་འདྲའི་གནས་ཚུལ་བྱུང་ཡོད། སློབ་གྲྭ་ཁ་ཤས་སྒོ་བརྒྱབ་པ་དང་དེ་འདྲ་བྱུང་ཡོད། དེ་ལས་ཡིན་ནའི་ཁོ་རང་ཚོ་དེ་ལ་ཕེབས་ཐུབ་པ་མ་ཟད་རེད་བ། ཨ་ནི་མཉམ་ཞུགས་དེ་ཧང་སང་ཡ་གི་ཅིག་དོ་སྣང་ཆེན་པོ་ངང་ནས་གནང་གི་འདུག་ད་ང་ཚོ་རྦད་དེ་ཆུ་ཚོད་6པ་བར་དུ་ལས་རིམ་བང་བསྒྲིགས་ཡོད་ནའི་ལས་ཚང་མས་ཕར་ཚུར་དྲི་བ་བཏང་ཡ་དང་ཕར་ཚུར་གྲོས་བསྡུར་བྱས་ནས་ཆུ་ཚོད་6པ་ལས་ལྷག་ག་འགྲོ་ནའི་ལས་ད་དུང་རྦད་དེ་དོ་སྣང་ཆེན་པོ་ངང་ནས་རེད་བ། དུས་ཚོད་བཏང་ཡ་དང་ཨ་ནི་མུ་མཐུད་བྱས་འདུག་སེ་བྱས་ཕར་ཚུར་འབྲེལ་བ་བྱེད་གྲོས་བསྡུར་བྱེད་བྱེད་བྱེད་འདི་ཞུ་གི་འདུག་དྲི་བ་དང་དེ་འདྲ་ཚང་མ་དཔེ་ཁ་གསལ་པོ་བྱས་ནས་རེད་བ། དཔེ་དོ་སྣང་ཡག་པོ་འདུག་ལགས། ལགས་ལགས་སོ། ཨ་ནི་ཟབ་སྦྱོང་འདི་ལྟ་བུ་ད་བོད་པའི་སྤྱི་ཚོགས་ཁྲོད་དུ་གཞོན་སྐྱེས་ཚོ་ལ་སྤྲད་དགོས་ཡ་དེ་གལ་འགངས་ཆེན་པོ་ག་འདྲ་རེད་ཟེར་སོང་། ལགས་འོང་། ད་དེ་གསལ་པོ་རེད་བསམ་གྱི་འདུག་ད་ང་ཚོ་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། གང་ཡིན་ཟེར་ན་དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་འདི་ད་2021གི་ཟླ་གཞུག་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་དབུ་འབྱེད་གནང་བྱས་ད་ལྟ་བར་དུ་འགྲོ་བཞིན་པ་རེད། དེ་ལས་ཡིན་ནའི་འདི་རྒྱལ་སྤྱིའི་གི་ཁྱབ་ཚད་འདི་འདྲ་ཞིག་གི་ལས་འགུལ་ཅིག་ཡིན་དུས་ཙམ་པ་རྦད་དེ་མི་མང་པོ་འདི་ནང་ལ་དོ་སྣང་ཡོད་པ་དང་ཅིག་ཐོ་འགོད་གནང་མཁན་ཡོད་ནའི་དཔེ་ས་ཆ་ག་བ་ག་སར་གྲམ་ཡོད་དུས་ཙམ་པ་རེད་བ། ཁོ་རང་ཚོ་ལ་ཡང་ཞུ་གཏུག་གནང་སྟངས་སྐོར་ལ་དོ་སྣང་ཆེ་ཆུང་དང་ཉམས་མྱོང་མང་ཉུང་དང་དེ་འདྲའི་འདྲ་མིན་ཅིག་སླེབས་ཀྱི་ཡོད་དུས་ཙམ་པ། དཔེར་ན་ཆ་བཞག་ད་ལྟ་དེ་གི་ཞུ་གཏུག་གི་ཟབ་སྦྱོང་དེ་ལ་ཕེབས་མཁན་དེ་ཚོས་གསུང་གི་འདུག་ད་དེ་འདྲའི་ང་ཚོས་ས་ཆ་གཞན་པ་ལ་མང་སྤེལ་ཐུབ་ན་ཡག་པོ་འདུག་ཟེར་བྱས་རེད་བ། ཁོ་རང་ཚོ་འདོད་བློ་ཁེངས་པ་འདྲ་བོ་ཅིག་བྱུང་ཡོད་པ་འདྲ། ཕན་ཐོགས་ཆེན་པོ་འདྲ་བོ་ཅིག་ཚོར་གྱི་ཡོད་ས་རེད། དེ་གི་ས་ཆ་གཞན་པ་དེ་འདྲ་ལས་སྤེལ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་གསུང་མཁན་འདུག་དེ་ཡིན་དུས་ནི་བོད་མིའི་སྒྲིག་འཛུགས་དང་ཕྱི་དྲིལ་ལས་ཁུངས་ངོས་ནས་ཞུ་གཏུག་གི་ལས་འགུལ་བརྩམ་དགོས་རེད་ཟེར་བྱས་འདུག་ཅིག་ལབ་བཞག་ན་ཡང་ང་ཚོ་གཞོན་སྐྱེས་ཚོ་འདུག་ལམ་སང་འགྲོ་ཆོག་ཆོག་དང་ཅིག་ལམ་སྟོན་ཞིག་གསལ་བོ་ཞིག་ག་ཚོད་ཡོད་ནའི་ཨ་ནི་ཁོ་རང་ཚོ་གི་ཞུ་གཏུག་གི་ལས་འགུལ་དེ་དམིགས་ཡུལ་འགྲུབ་པ་ཅིག་དང་ཅིག་ཚགས་ཚུད་པ་ཞིག་ཡོང་གི་རེད། དེ་ཡི་ཨ་ནི་བསམ་བློ་གི་ཐོག་ནས་ཨ་ནི་ཁོ་རང་ཚོ་འདི་ཚགས་ཚུད་པ་ཡོང་ཡ་ཐོག་ལ་ཁོ་རང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་འདུག་རེད་བ། ཁོ་རང་ཚོ་གི་ནུས་པ་སྐྱེད་སྲིང་དང་དེ་འདྲས་ག་འདྲས་བྱེད་དགོས་འདུག་དེ་འདྲའི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ཨ་ནི་འདི་གལ་ཆེན་པོ་ཞིག་བརྩིས་བྱས་ང་ཚོ་ད་ལྟ་བྱེད་བཞིན་པ་ཡིན། རང་དབང་གོ་སྒྲིག་དེ་འདྲས། ད་ཡིན་ནའི་འདི་ན་གལ་ཆེ་གཅིག་གཞོན་སྐྱེས་མཉམ་ཞུགས་གནང་མཁན་ཁོ་རང་ཚོ་གི་མཉམ་ཞུགས་གནང་སྟངས་དང་དོ་སྣང་གནང་སྟངས་དེ་ལ་ཞེ་པོ་རག་ལས་ཡོད་དུས། ད་ལྟའི་ཆ་ལ་ད་ཧ་ཅང་ཡག་པོ་འདུག་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་འབྲུག་རྒྱམ་སྐྱིད་ལགས་ཁྱེད་རང་ད་གཞོན་སྐྱེས་ཚོ་ལ་ད་རེས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཐོག་ལ་ཐུགས་འགན་བཞེས་མཁན་དང་ཆབས་ཅིག་ད་རེས་ཟབ་ཁྲིད་གནང་མཁན་ཞིག་ཡིན་པའི་ངོས་ནས་མདོར་བསྡུས་པ་ན་ཟབ་སྦྱོང་འདི་ག་འདྲས་ཅིག་བྱུང་བ་ལ་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་ཟབ་སྦྱོང་འདུག་ཞིག་འགྲོ་དུས་ཙམ་པ་ཞོགས་ཀས་འགོ་བཙུགས་དུས་ཙམ་པ་ཁ་སང་ག་འདྲས་བྱུང་སོང་། ད་རེས་ཉི་མ་ཚར་དུས་ཙམ་པ་ག་རེ་བྱུང་སོང་འདུག་སེ་བྱས་ཅིག་ནང་ལོགས་ལ་ཕར་ཚུར་ཡང་ཅིག་བསམ་ཚུལ་བརྗེ་ལེན་དང་དེ་འདྲས་ཞིག་འགྲོ་གི་ཡོད་རེད། དེ་དུས་ཙམ་པ་ད་ཅིག་ཡོངས་གྲགས་འདྲ་བོ་ཅིག་གི་ད་གསར་པ་མང་པོ་ཤེས་སོང་། ཨ་ནི་གཏམ་བཤད་གནང་མཁན་དང་འདི་ཕེབས་དུས་ཙམ་པ་ཡི་གནད་དོན་ཁ་ཤས་ཁོ་རང་ཚོ་ལ་དཔེ་གསར་པ་རེད་ཤག་ཡང་ཁ་ཤས་ཅིག་འདི་དོ་སྣང་ཡོད་པ་དེ་ཚོ་ཡང་གསལ་རུ་ཕྱིན་སོང་། དེ་འདྲས་བྱས་བྱས་ད་ལྟའི་ཆ་ལ་ཁོ་རང་ཚོ་གི་ད་བཤད་སྟངས་དང་དེ་འདྲ་ཆ་བཞག་ན་ད་ཅིག་ཕན་ཐོགས་པ་ཅིག་གསུང་གི་འདུག་དཔེ་དོ་སྣང་ཤུགས་ཆེན་པོ་འདུག་ལགས་འོང་། ལགས་ལགས་སོ། ད་དེ་རིང་ཕ་གིར་ད་ཐུགས་བྲེལ་ཞེ་པོ་ཅིག་ཡོད་ནའི་ང་ཚོ་འདུག་སེ་བྱས་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། འབྲུག་བསྟན་སྐྱིད་ལགས། ཐུགས་རྗེ་གནང་ཡང་ཁྲི་ལགས། ལགས་ལགས་སོ། ཐུགས་རྗེ་ཆེ་འབྲུག་བསྟན་སྐྱིད་ལགས། དེ་ནས་ང་ཚོའི་ཞལ་པར་ཐོག་ལ་ད་ལྟ་མེ་སོར་ལ་ཀུན་བཟང་བདེ་ཆེན་ལགས་ཞལ་པར་ཐོག་ལ་ཡོད། ཀུན་བཟང་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀྱི་ལགས། ཀུན་བཟང་བདེ་ཆེན་ལགས། ད་རེས་ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཅིག་འདུག་གོང་ས་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་དུ་འདུག་ཅེས་གོ་སྒྲིག་གནང་ཤག་འདི་ཟབ་སྦྱོང་འདི་ནང་ཁྱེད་རང་མཉམ་པོ་ཞུགས་ཤག་ཟབ་སྦྱོང་འདི་ནང་ཁྱེད་རང་ཞུགས་ཡག་གི་ཐོག་མའི་དགོངས་པ་དེ་ག་འདྲས་བྱུང་སོང་། རྒན་ལགས་ང་ཡོད་དེ་ག་རེ་དང་པོ་ང་འདི་ཟབ་སྦྱོང་ཡོད་ཧ་གོ་མ་སོང་། ནི་ང་ཚོ་ག་ཅི་སྔོན་མ་བི་ཊེག་ག་ཅི་ཀོ་ཨོ་ཌི་ནེ་ཊར་རྙིང་པ་དང་ང་ཚོ་ཏིས་འཆམ་པོ་ཡོད། ང་ཚོ་མའི་སུར་གཅིག་པ་རེད་ཡོད། ཨ་ནི་ཅོ་ཅོ་གིས་ང་ལ་འབྲེལ་བ་གནང་ས། ཨ་ནི་ཨེ་འདི་གོ་སྐབས་ཡག་པོ་ཅིག་འདུག་ཨ་ནི་ཁྱོད་རང་ག་ཚོད་དེ་ཇོ་ཡིན་བྱེད་རོགས་ཟེར་ན། ཨ་ནི་ཁྱོད་རང་ཤེས་ཡོན་པའི་མང་པོ་ཐོབ་ཀྱི་རེད་འགྲོ་ཨེ་འདི་རོ་ལབ་ས་ར་ཡ། ཨ་ནི་སྤྱི་བཏང་ནས་ང་ཨེ་འདི་ཀོན་ཕ་རེན་སི་འགྲོ་དང་ཨེ་འདི་རོ་ཝོག་ཤོབ་གང་མང་མང་ལ་འགྲོ་ཨ་ནི་ཊ་རའི་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་དེ་ནས་ནི་ང་ཚོ་གང་མང་མང་ཤེས་ཀྱི་ར་ལ། འོ་དེ་གི་ཨ་ནི་ད་ལྟ་ང་དུས་ཚོད་སྟོང་པ་ཡོད་པ་སོང་ཙང་ར། ཨ་ནི་འདི་ལ་ཨ་ནི་ག་ཚོད་ངས་འཛུལ་ཞུགས་བྱས་པ་ན་ཕན་ཐོགས་པ་ཡག་པོ་འདུག་བསམ་སོང་། ཨ་ནི་འོ་དེ་འཛུལ་ཞུགས་བྱས། ལགས་ལགས་སོ། ད་རེས་འཛུལ་ཞུགས་བྱས་ནས་ཁྱེད་རང་ཕན་ཐོགས་ག་འདྲས་བྱུང་གནང་སོང་། རྒན་ལགས་ང་ད་ལྟ་ང་ཝོག་ཤོབ་དཔེ་མང་པོ་ལ་བཅར་ཡའི་གོ་སྐབས་མང་པོ་བྱུང་སོང་ད། ཨ་ནི་ད་ལྟ་ང་ད་རིང་ཝོག་ཤོབ་ང་ཚོ་ཚོགས་རྒྱུ་དེ་ལ་ང་དེ་ནས་དཔེ་མང་པོ་ཧ་ལས་མང་པོ་དཔེ་ཡག་ཤོས་རུ་ད་ད་ལན་བྱུང་སོང་ད་ཡ། དེ་ནས་མང་ཆེ་ཚང་མ་ཡོད་ང་དེ་ནང་ལོགས་ལ་དམིགས་བསལ་དུ་ད་ཨེ་ཌི་ཝོ་ཀེ་སི་ལ་དེ་ང་བརྗོད་གཞི་ཅིག་ཡོད་ར། འོ་དེ་སྐོར་ལ་གོ་རྟོགས་དཔེ་མང་པོ་གསར་པ་མང་པོ་དཔེ་ཤེས་སོང་ར། ཨ་ནི་ང་ཚོ་ད་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ཡོད་ཞུ་གཏུག་ག་རེ་ཡིན་ན་ད་སྐོར་ལ་ཞུ་ས་མང་དྲགས་ཡོད། གང་ཡིན་ན་ང་ཚོ་རང་བཙན་ཡོད་མ་ར། ད་ལྟ་འོ་དེ་ཞུ་གཏུག་བྱེད་ས་མང་པོ་ཡོད་ར་ར། འོ་དེ་འདི་སྐོར་ལ་ང་ཚོ་ལམ་ཁ་ཅིག་ཡོད་ད་ལས་ཅིག་ཡོད། འོ་དེ་གསལ་པོ་དཔེ་ཤེས་སོང་། ལགས་ལགས་སོ། ད་ཁྱེད་རང་ད་རེས་ཕ་གིར་ད་ལྟ་ཁྱེད་རང་གསུང་དུས་ད་རེས་ཀྱི་ལས་འགུལ་འདི་བརྒྱུད་བྱས་ཁྱེད་རང་གིས་ད་གནས་ཚུལ་གསལ་པོ་ཞེ་པོ་ཤེས་སོང་ཅེས་གསུང་གི་འདུག་བྱས་ཙང་ད་ལྟའི་ཟབ་སྦྱོང་གི་ལས་འགུལ་འདི་འདྲས་ཅིག་སྤྱིར་བཏང་གཞོན་སྐྱེས་ཚོ་ལ་སྤེལ་དགོས་ཡག་འདི་གལ་ཆེན་པོ་ག་འདྲ་རེད་ཟེར་བྱུང་། རྒན་ལགས་ང་ད་རིང་ང་ཚོ་དཔེ་ཡོད་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་ར་ཡ། འདི་ཟབ་སྦྱོང་འདི་ད་ལྟ་དཔེ་བཞག་འདྲ་ཞིག་ན་རང་མི་འདི་ལ་ང་ཚོ་སློབ་ཕྲུག་35་གོ་སྐབས་བྱུང་དུས་སློབ་ཕྲུག་35་ཆ་ཚང་གིས་ད་རིང་ང་ཚོ་ཕན་ཚུན་ང་ཚོ་ཕིཌ་བེག་སྤྲད་རེས་ཅིག་རེད། རྒན་ལགས་ཀྱིས་ཕིཌ་བེག་སྤྲད་གོ་སྐབས་བྱུང་སོང་ར། འདི་ནང་ལོགས་ལ་ར་སྤུ་གུ་ཆ་ཚང་ང་དང་བཅས་པ་ཚང་མ་གིས་ང་ཚོ་བསམ་ཚུལ་ཆ་ཚང་གཅིག་པ་རེད་ཤག་ར། འདི་སློབ་ཕྲུག་གང་མང་མང་ལ་སྤེལ་ཐུབ་ན་དཔེ་ཡག་པོ། ད་ལན་ན་ང་ཚོ་སྤུ་གུ་30་ལ་35་ལ་གོ་སྐབས་བྱུང་སོང་ར། འདི་ང་ཚོ་ད་བོད་པ་གི་ན་གཞོན་རྒྱ་གར་ལ་ཡོད་མཁན་དམིགས་བསལ་ཚང་མ་ལ་ར། ཨ་ནི་འདི་བྱུང་ཐུབ་ན་དཔེ་ཡག་པོ་འདུག་ང་ཡི་བསམ་ཚུལ་བྱུང་སོང་ར། འདི་ནས་ནི་ཡོད་ཤེས་ཡོན་ང་ད་དམིགས་བསལ་ད་ཡོད་ཤེས་ཡོན་མང་པོ་ཐོབ་སོང་ཞུ་ཡ་ཡིན་གྱི་ལ། གཙོ་བོ་ག་རེའི་ཐོག་ལ་ཁྱེད་རང་ཤེས་རྟོགས་གསལ་པོ་བྱུང་གནང་སོང་གནས་ཚུལ། ང་གཙོ་བོ་འདི་ནང་མང་ཆེ་ག་རེ་ཤེས་ཟེར་ན་ར། ང་ཚོ་ད་ན་གཞོན་རོགས་ར་ང་ཚོ་ན་གཞོན་མང་ཆེ་ཚང་མ་ཡོད། ངས་ད་ད་ལྟ་ཨེ་འདི་བོད་རྩ་དོན་ཐོག་ལ་ངས་ཨེ་འདི་སེམས་ཤུགས་ཆེན་པོ་ཡོད་རེད་བསམ་མ་སོང་ར། ཡིན་ནའི་ཚང་མ་ཡོད་སེམས་ཤུགས་ཡོད་མཁན་རྐྱང་རེད་ཤག་ར། ཨ་ནི་གཅིག་བྱེད་ནས་བྱེད་ཐུབ་མཁན་རྐྱང་རེད་ཤག་ར། ཨ་ནི་དམིགས་བསལ་ང་ཚོ་དེ་ཉིན་གཉིས་པ་ལ་ར། རྒན་ཀརྨ་ལེགས་བཤད་དང་རྒན་བསོད་ནམས་བདེ་ཆེན་ལགས་ཀྱིས་ང་ཚོ་ཀོན་ཕ་རེན་སི་དེ་ང་ཚོ་རྒན་ལགས་ཁོང་ཚོ་གིས་གནང་རེད་ར། ཉིན་གཉིས་པ་ཏ་རིག་16་ཉིན་མོ་ལ་ར། འདི་ནང་ལོགས་ལ་ཨེ་ཌི་ཝོ་ཀེ་སི་འགྲོ་དང་ང་ཚོ་ཀོ་མིའུ་ནི་ཀེ་ཤན་སྐད་ཆ་བཤད་སྟངས་ཅིག་ཡོད་ར། མི་གི་ལ་གོ་བ་ས་ཆ་གོ་བ་འགྲོ་ནས་སྐད་ཆ་བཤད་སྟངས་ཅིག་ཡོད་ར། འོ་དེ་སྐོར་ལ་གོ་རྟོགས་ཤུགས་ཆེ་ཤོས་ང་ལ་ཨིམ་པེག་ཆེ་ཤོས་འོ་རང་ཐོབ་སོང་། ལགས་ལགས་སོ། ད་ད་ལྟ་སློབ་ཕྲུག་35་36་ཞིག་ཞུགས་ཤག་ཟེར་གྱི་འདུག་འདི་ནང་ལ་ཅིག་ཚང་མ་གཞོན་སྐྱེས་རེད་པ། ཚང་མ་གཞོན་སྐྱེས་རང་རེད་རྒན་ལགས། སློབ་གྲྭ་འགྲོ་མཁན་གཞོན་སྐྱེས་སྤུ་གུ་ཞིག་ཅིག་ཡིན་པ་རེད་པ། སློབ་གྲྭ་འགྲོ་མཁན་ད་30་ཙམ་གྱི་སློབ་གྲྭ་འགྲོ་མཁན་ཆ་ཚང་ཨ་ནི་རྐང་བཞི་ལྔ་ཅིག་གི་ལ་ཨ་ནི་ད་ལྟ་སློབ་གྲྭ་ཐོན་ཚར་ཅིག་བྱེད་མཁན་ཨ་ནི་བཞི་ལྔ་ཅིག་འདུག་ནོ། འདི་ནང་ལ་ད་ཡང་བུད་མེད་མང་དོ་ཡང་ཅིག་བུ་མང་དོ། རྒན་ལགས་འདི་ ད་ལན་ཆ་བཞག་ན་ང་དཔེ་ཡག་པོ་མཐོང་སོང་ར། དེ་ན་བུད་མེད་མང་ང་ལས་དང་བུ་མང་ང་ལས་ནས་དམིགས་བསལ་མི་འདུག་ཆ་ཚང་གཉིས་ཀ་ཏག་ཏག་འགྲོ་བཞག་བུ་15་ཟེར་ན་བུ་མོ་15་ཨེ་འདི་འགྲོ། གཉིས་ཀ་འདྲ་བོ་འགྲོ་སླེབས་ཤག་ལ། མང་ཆེ་ཚང་མ་ནམ་རྒྱུན་ན་མང་ཆེ་ཚང་མ་བུ་མོ་སླེབས་ཤག་ཡང་ན་བུ་སླེབས་ཤག་ལས་མེད་ཨ་ཅེ་གཉིས་ཀ་ཏག་ཏག་འགྲོ་སླེབས་ཤག་གི་ལ། ལོ་ལགས་སོ། ད་ཁྱེད་རང་ད་བུད་མེད་རེད། གཅིག་ནས། གཉིས་ནས་ཁྱེད་རང་གཞོན་སྐྱེས་ཅིག་རེད། ཁྱེད་རང་གིས་ད་རེས་ཀྱི་ཟབ་སྦྱོང་འདིའི་བརྒྱུད་རིམ་ནས་མ་འོངས་པ་སྤྱི་ཚོགས་ནང་ལོགས་ལ་གཅིག་ལས་དོན་སྤེལ་ཡག་ཐོག་ལ་ཁྱེད་རང་ལ་སེམས་ཤུགས་འཕར་མ་ག་འདྲ་རེ་ཞིག་སླེབས་གནང་སོང་། སེམས་ཤུགས་ཀྱི་ལ་ཡོད་ཤུགས་ཆེན་པོ་སླེབས་སོང་། ག་ཅི་ལབ་ན་ནམ་རྒྱུན་ཡིན་ན་ར་སྔོན་མ་ང་ཚོ་འདི་གོ་རྟོགས་མ་རག་སྔོན་ནས་ར་གི་ལ་ང་ཚོ་གཅིག་ག་རེ་བྱེད་འོ་ར་ཞིག་ན་ར་ཡ་ཨེ་འདི་ང་ཚོ་སེམས་ཤུགས་ཞེ་ད་སེམས་ད་ང་ཚོ་འདི་ལས་འགན་ད་ཆུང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 ་ད་ང་ཚོ་ངས་ཨེ་འདི་གཅིག་བྱེད་རྒྱུ་འདི་ར་ཕན་ཐོགས་པོ་རེད་འགྲོ་ཨེ་འདི་ཞུ་ཞུ་བསམ་མྱོང་མེད་ར། ཨ་ནི་གང་ནས་ག་ཚད་རྒྱ་གར་སྤྲད་འོ་ར་ཞིག་ན་ང་ཨེ་འདི་ད་ལྟ་ང་ཚོ་གཞུང་ག་ཅིག་ཚོགས་པ་ཨེ་འདི་ན་ཏི་སིས་ལས་ཀ་བྱེད་མྱོང་ཡོད་ར། གང་གི་ལས་ཀ་སྤྲད་འོ་ར་ཞིག་ན་ཁོང་ཚོའི་ལས་འགན་རེད། ཨེ་འདི་ང་རང་སྒྲུབ་པ་བྱེད་དགོས་རེད། ཨེ་འདི་བསམ་ནས་བྱེད་ཀྱི་ཡོད་ར། ད་ལྟ་ད་ང་འདི་ཟབ་སྦྱོང་རྗེས་ནས་ད་ང་རང་ག་རེ་ལས་ཀ་བྱེད་འོ་ར་ཞིག་ན་ར། བོད་རང་བཙན་ཆེད་དུ་ར་ངས་ལས་ཀ་ཆུང་ཆུང་ག་རེ་བྱེད་བ་བསམ་གྱི་ཡོད། ངས་མཇུག་མ་བོད་ཆེད་དུ་ངས་ཕན་འདི་ཆུང་ཆུང་འདི་ཕན་ཐོགས་པོ་རེད་བསམ་ནས་ང་རང་འོ་འདི་ཨེ་འདི་བསམ་ནས་ར། ཨ་ནི་ང་རང་སེམས་ཤུགས་འཕར་མ་ཅིག་སླེབས་སོང་གི་ལ། ལགས་ལགས་སོ། ད་ག་ནང་བཞིན་ད་ད་རེས་ཀྱི་ཟབ་སྦྱོང་འདིའི་ནང་ལ་ཁྱེད་རང་མཉམ་ཞུགས་གནང་ཡོད་རེད། ཟབ་སྦྱོང་དེ་ཡིན་རྒྱུ་ད་ཟབ་སྦྱོང་གནང་ས་དེ་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ནང་ལོགས་རེད་འདུག་ཨ། དེའི་ཡང་འགྲོ་སོང་དང་དེ་ཚང་མ་སོ་སོས་བཏང་བྱས་ཕེབས་དགོས་རེད། ག་འདྲས་རེད། གི་ལ་དེ་ང་ཚོ་སློབ་ཕྲུག་ཆ་ཚང་ལ་འགྲོ་སོང་འདི་གི་ལ་ཕྱི་དྲིལ་ལས་ཁུངས་རང་གིས་གནང་གི་འདུག་ཨ་ནི་ང་ཚོ་སློབ་ཕྲུག་ངོས་ནས་འགྲོ་སོང་བཏང་དགོས་ཅེས་བྱུང་མ་སོང་། ཁོ་རང་རང་གི་ཆ་ཚང་ང་ཚོ་བིལ་ཡོད་ན་ར་ཆ་ཚང་འདི་ལ་མ་རང་ཅ་ཤ་གནང་གི་འདུག་གི་ལ། ལགས་ལགས་སོ། བིལ་ཡོད་ན་སོང་དུས་ད་ཡར་མར་ལམ་ཁ་ལ་འགྲོ་ཡག་རེད། ཕ་གིར་བཞུགས་ས་རེད། ཞལ་ལག་རེད། ཚང་མ་ད་ག་ཡོད་རེད་པས། ཨོ་ཆ་ཚང་གི་ལ་ཝེལ་པླན་ལ་ཡི་ཅིག་ག་གི་ལ་ཀ་ནས་ཤི་ནས་ཡ་ཧ་ཨ་ཐབ་ཆ་ཚང་གྲ་སྒྲིག་དཔེ་ཡག་པོ་ཨ་ནི་གི་ར་ཁོང་ཚོ་ཡིས་གནང་ཤག་ར། ཨ་ནི་འདི་ལ་ང་ཚོ་དཀའ་ངལ་དང་གང་ཆེ་ཡ་བྱུང་མ་སོང་། ཁ་ལག་དང་ཞལ་ལག་ཚང་མ་ཆ་ཚང་དཔེ་ཡག་པོ་ཁོང་ཚོས་གོ་སྒྲིག་བྱས་ཤག་གི་ལ། ལགས་ལགས་སོ། ད་ད་རེས་དང་བླངས་བོད་དོན་ཞུ་གཏུག་གི་ཟབ་སྦྱོང་འདི་གོ་སྒྲིག་གནང་མཁན་གཙོ་བོ་རེད་དེ་ད་ཕྱི་དྲིལ་ལས་ཁུངས་རེད། ཡིན་ན་ནས་ཟབ་ཁྲིད་གནང་མཁན་དེ་ཡང་བདེན་སྐྱིད་ལགས་འདུག་སེ་ཕེབས་ཤག་ད་ཁོ་རང་ད་འདི་གཙོ་བོ་ཅིག་ཡིན་དུས་ཁོ་རང་གི་ཟབ་ཁྲིད་གནང་ཕྱོགས་འདིའི་ཐོག་ལ་ཡང་ཁྱེད་རང་ཐུགས་སྣང་ག་འདྲས་རེ་བྱུང་གནང་སོང་། ཁོ་རང་གཞོན་སྐྱེས་ཅིག་རེད་འདུག་ཨང་། ལོ་ཆུང་ཆུང་རེད་འདུག་ཨང་། རྒན་འབྲུག་བསྟན་སྐྱིད་ལགས་རེད། ལགས་ལགས་ལགས། ང་རྒན་འབྲུག་བསྟན་སྐྱིད་ལགས་ཡིན་ན་ང་ག་རེ་ད་ང་དམིགས་བསལ་ང་རང་ངོས་ནས་ག་རེ་ཚོར་སོང་ལབ་ན་ར། ང་ད་ལྟ་ཟབ་སྦྱོང་གཞན་པ་ཨེ་འདྲ་མང་པོ་ལ་འགྲོ་དུས་སྐབས་སུ་ར། ཨ་ནི་ང་ཚོ་ད་མི་གཞན་པ་མང་ཆེ་ཚང་མ་ཟབ་སྦྱོང་འགྲོ་དུས་མཁས་དབང་རང་འགྲོ་ཨེ་འདྲ་གོ་སྒྲིག་ཞུ་མཁན་མང་ཆེ་ཚང་མ་མཐོ་མཐོ་རང་གོ་སྒྲིག་ཞུ་གི་ར་ར། རེད་རེད། དེ་ཚོ་གོ་སྒྲིག་ཞུ་དུས་སྐབས་སུ་ར་ད་ཨེ་འདྲ་ང་ཚོ་ད་ཡང་སི་ཊུ་ཌེན་ཊི་དེ་ཚོ་ཨོ་པན་ཨབ་ཞེ་དྲག་ཆགས་ཐུབ་མི་འདུག་ཁོང་ཚོ་གི་ཚིག་མཐོ་མཐོ་བེད་སྤྱོད་བཏང་ཡ་འགྲོ་དང་ཨ་ནི་ཁོང་ཚོ་ནམ་རྒྱུན་ད་ཁ་ལ་ཕ་རེན་ཌི་ལི་ནེ་ཅར་འགྲོ་དང་འདི་ཚང་མ་ང་ཚོ་གི་ཨོ་པན་ཨབ་ཞེ་དྲག་ཆགས་ཐུབ་མི་འདུག་ར། ཨ་ནི་རྒན་འབྲུག་བསྟན་སྐྱིད་ལགས་ཞུ་བ་རེད་ཤི་ན་ར། མེ་ཌམ་བེད་ཁོ་རང་ཌའུན་ཊུ་ཨརཐ་རེད་ཤག་ར། ཨ་ནི་ང་ཚོ་མཉམ་པོ་བེད་ཁོ་རང་ང་ཚོ་མཉམ་པོ་ཨོ་པན་ཨབ་ཆགས། མེ་ཌམ་གྱིས་ང་ཚོ་མཉམ་པོ་ཀོ་མིའུ་ནི་ཀེ་ཊི་བྱེད་དུས་ག་རེ་མེ་ཌམ་ལ་ཞུས་ན་མེ་ཌམ་གྱིས་ཡག་པོ་ཅིག་ཉན་འགྲོ་དང་ཨ་ནི་ང་ཚོ་ལན་འདེབས་འགྲོ་དང་ཆ་ཚང་མེ་ཌམ་འབྲུག་བསྟན་སྐྱིད་ལགས་དཔེ་ཡག་པོ་རེད་ཤག་ཨ་ནི་ང་ད་ཡོད་དགའ་བོ་བྱུང་སོང་། ལགས་ལགས་སོ། ང་ཚོ་ཆ་ཚང་དགའ་བོ་དཔེ་བྱུང་སོང་། ལགས་ལགས་སོ། ད་ཟབ་ཁྲིད་བྱེད་མཁན་ད་ལྟ་ཁྱེད་རང་དེ་རྒན་འབྲུག་བསྟན་སྐྱིད་ལགས་རེད་ཆ་བཞག་པ་ཡིན་ན། ཨ་ནི་ཅིག་སློབ་ཕྲུག་ཚོ་དང་མཐུན་པོ་ཞེ་པོ་བྱུང་སོང་གསུང་གི་འདུག་ཨང་། ད་ག་ནང་བཞིན་མ་འོངས་པར་ཟབ་ཁྲིད་གནང་མཁན་དེ་ཚོ་ད་ལྟ་རྒན་འབྲུག་བསྟན་སྐྱིད་ལགས་ནང་ལྟར་གྱི་ད་སློབ་ཕྲུག་ཚོ་དང་མཉམ་པོ་མཐུན་པོ་བྱེད་ཐུབ་ཡ་འདི་གལ་འགངས་ཆེན་པོ་རེད་ཟེར་སོང་ངས། ག་འདྲས་རེད་ཟེར་སོང་། ཨོ་རྒན་ལགས། ང་འདི་ཡོད་གལ་ཆེན་པོ་མཐོང་སོང་ར་རྒན་ལགས། ང་ཟབ་སྦྱོང་ད་ང་མང་ཆེ་ཚང་མ་ཟབ་སྦྱོང་གཞན་པ་དང་ཀམ་པེར་བྱེད་ཤོར་གྱི་འདུག་ར། རེད་རེད། རྒན་འབྲུག་བསྟན་སྐྱིད་ལགས་འདྲ་བྱས་ན་ར་ང་ཚོ་སྤུ་གུ་མཉམ་པོ་ཡོད། སྤུ་གུ་ཕན་ཚུན་ངོ་ཤེས་བཏང་ཡ་དེ་ར། ངོ་ཤེས་བཏང་སོང་ན་ར་ཨ་ནི་ག་རེ་ཡིན་ན་སྐད་ཆ་ཡིན་ན་གསང་པོ་བྱས་ནས་བཤད་འགྲོ་ད། ག་རེ་དྲི་བ་ཡིན་ན་གསང་པོ་བྱས་ནས་དྲི་ཐུབ་ཡ་རྒྱུ་མེམ་འབྲུག་བསྟན་སྐྱིད་ལགས་ཀྱིས་བཟོས་སོང་ར། ཨ་ནི་ག་ཚད་མཇུག་མ་ག་ཚད་ག་རེ་ཡིན་ན་ཚོགས་རུ་ཞུ་ན་མེམ་འབྲུག་བསྟན་སྐྱིད་ཀྱི་ཅིག་ད་ལྟ་འགྲོ་སྟངས་ཅིག་ཡོད་ར། ཝོག་ཤོབ་ཚོགས་སྟངས་ཞུ་ར། འོ་དེ་ང་ལེན་པོ་དཔེ་མཐོང་སོང་ར་ཡ། དམིགས་བསལ་གྱི་ཡོད་ང་འདི་ཟབ་སྦྱོང་ནང་རྒན་ཀརྨ་ལེགས་བཤད་དང་མེམ་བསོད་ནམས་བདེ་ཆེན་ལགས་ང་ཚོ་སྤུ་གུ་ཚང་མ་གི་ཡོད་ཨིམ་པི་རེ་སི་ཆགས་སོང་ར། རྒན་ལགས་ཁོང་ཚོ་གཉིས་ཀ་ཅིག་ཊེ་ནིང་སྤྲད་སྟངས་ཞུ་ར། ང་ཚོ་ཡང་ཇེ་ནེ་རེ་ཤན་ལ་ར་ཨེག་ཊི་བི་ཊི་ཚུར་སྤྲད་རོགས་དང་། ང་ཚོ་ཡི་ག་རེ་ཅིག་ཨེག་སི་པི་རེ་སི་བྱེད་རོགས་ཡོད་ལི་སིན་ཡག་པོ་བྱས་རོགས་དང་། འདི་རྒན་ལགས་ཁོང་ཚོ་གིས་ང་ཚོའི་བཤད་རྒྱུ་འདི་ལེན་སྟངས་དང་འདི་ཚང་མ་ང་ཧ་ལས་ཡག་པོ་མཐོང་སོང་གི་ན། ལགས་ལགས་སོ། ད་ངས་ད་ལྟ་མདོར་བསྡུས་ནས་ཞུ་ཡག་དེ་ད་ད་རེས་ཁྱེད་རང་ཉི་མ་གསུམ་རིང་ཟབ་སྦྱོང་འདིའི་ནང་ལ་ཁྱེད་རང་ལ་ཉམས་མྱོང་ག་འདྲས་བསགས་གནང་སོང་། ཉི་མ་གསུམ་འདི་ནང་ལ་ང་ཉམས་མྱོང་ད་དམིགས་བསལ་ག་རེ་བསགས་ཟེར་ན་ར། ང་རང་པར་སོ་ནལ་གོ་རོཐ་ཆེད་དུ་ང་དཔེ་མང་པོ་ང་རང་ཕན་ཐོགས་བསམ་གྱི་འདུག་ར་རྒན་ལགས། དམིགས་བསལ་ང་ཚོ་ཀོ་མིའུ་ནི་ཀེ་ཤན་ལབ་དེ་ར། ཀོ་མིའུ་ནི་ཀེ་ཤན་སྐོར་ལ་ང་ཚོ་ནི་གཏམ་བཤད་བཤད་མཁན་མང་པོ་བྱུང་མྱོང་ཡོད་ར། དམིགས་བསལ་གྱི་ང་ད་རིང་གི་ཅིག་ཊེ་ནིང་འདི་ནང་ང་དཔེ་ཡག་པོ་ཤེས་སོང་ར། ཀོ་མུ་ནི་ཀེ་ཤན་འདི་ག་ཚོད་གལ་ཆེན་པོ་ཡིན་མེད། ང་ཚོ་ལས་ཀ་ག་རེ་ཞུ་གཏུག་རྒྱག་ཡ་ན་ར་ཀོ་མུ་ནི་ཀེ་ཤན་འདི་ཡ་90%འགྲུབ་ཀྱི་ཡོད་མེད་འོ་དེ་ང་དཔེ་ཡག་པོ་ཤེས་སོང་ར། ཨ་ནི་ང་ཚོ་ངའི་ལས་ཀ་ཆུང་ཆུང་ག་རེ་བྱེད་ཡོད་རེད་ཟེར་ན་མཇུག་མ་བོད་ཀྱི་རྩ་དོན་ཐོག་ལ་ཕན་ཐོགས་ཡོད་པ་ང་ཤེས་སོང་། ལགས་ལགས་སོ། ཀུན་བཟང་བདེ་ཆེན་ལགས། དེ་རིང་ཚོའི་གཏམ་གླེང་ལེ་ཚན་འདི་ནང་ལ་ཁྱེད་རང་གིས་ད་དང་དུ་བླངས་ནས་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཐུགས་རྗེ་གནང་གི་ལ་བཀའ་དྲིན་ཆེ་སོང་། ལགས་ལགས་སོ། དེ་ནས་ད་ལྟ་སྦེང་ལོར་ནང་ལ་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་སློབ་ཕྲུག་ཕུབ་ཚ་ལགས་འདུག་སེ་ཞལ་པར་ཐོག་ལ་ཞུགས་ཡོད། ཕུབ་ཚ་ལགས་བཀྲ་ཤིས་བདེ་ལེགས། ཕུབ་ཚ་ལགས་ད་ལྟ་སྦེང་ལོར་གྱི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ལ་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་རྗེས་ཨ་ནི་དང་བླངས་བོད་དོན་ཞུ་གཏུག་གི་ཐོག་ལ་འདུག་ཟབ་སྦྱོང་ཅིག་གནང་བཞག་བྱས་ཙང་ཟབ་སྦྱོང་འདིའི་ནང་ལ་ཁྱེད་རང་མཉམ་ཞུགས་གནང་འདུག་ཁྱེད་རང་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་ཡག་གི་ཐོག་མའི་དགོངས་པ་འདི་ག་འདྲས་བྱུང་གནང་སོང་། ང་དྲང་པོ་དྲང་རྐྱང་བཤད་པ་རེད་ཅེ་ན་ར། ངའི་རོགས་པ་གཅིག་གིས་ང་ལ་འཛུལ་ད་ལ་སོ། འདི་ཡིན་ཙང་ང་འཛུལ་དང་པོ་ང་འཛུལ་བའི་སྐབས་སུ་དེ་འདྲ་ཧ་གོ་མེད་ཡོ། ཟབ་སྦྱོང་འདི་ནང་ལ་ག་རེ་ལབ་ཀྱི་ཡོད་དང་དེ་འདྲ་ཤུགས་ཆེན་པོ་ཧ་གོ་མེད་ཡོ། ག་རེ་ལབ་ཀྱི་ཡོད་མེད། དེ་ཡིན་ཙང་ད་སོ་སོ་བོད་པ་ག་ཅིག་འདི་ག་རེ་ཝརཀ་ཤོབ་ཅིག་རེད་ལ་སོང་། ཨ་ནི་ར་ཨ་རེ་ད་མི་ཐུག་གི་རེད་བསམ། འདི་ཡིན་ཙང་ང་འཛུལ་བྱམས་པ་དང་ཤོད་ད། ལགས་ལགས་སོ། ཟབ་སྦྱོང་འདི་ནང་འཛུལ་ནས་ཁྱེད་རང་ཕན་ཐོགས་ག་འདྲ་རེ་བྱུང་གནང་སོང་། མེན་དམིགས་ཡུལ་འདི་དམིགས་ཡུལ་གཙོ་བོ་རོ་འདི་ད་སོ་སོ་ག་རེ་རོགས་པ་བཟོ་རྩིས་ཡོད་ཡོ། ག་རེ་ན་ང་ད་ལྟ་སྦེང་ལོར་ལ་སླེབས་ནས་ལོ་3་འགྲོ་དུས་སྐབས་སུ་མང་ཆེ་རྒྱ་གར་རོགས་པ་འགྲོ་ཡིན་པ། ཨ་ནི་བོད་པ་མཉམ་དུ་དེ་ཅིག་ཤི་གོ་བསམ་འདུག་སུ་སླེབས་ཡིན་པ། ད་འོན་འདི་སྟོན་ངོ་ངོ་ཤེས་སུ་ཡོ། སྟོན་ངོ་ངོ་ཤེས་ཁོང་ཚོ་མཉམ་དུ་ད་འབྲེལ་བ་ཡག་པོ་ཆགས། ང་ནམ་རྒྱུན་དུ་ཁོ་ར་དེ་མི་ག་ཅི་མ་ཅི་དེ་སྐད་བཤད་དགོས་ཡོད་ཡོ། དེ་ཡིན་ཙང་ངེད་ཀྱིས་ད་ཕར་ལ་འགྲོ་ཨ་ནི་སྐད་བཤད་འགོ་བཙུགས་ཁོང་ཚོ་མི་སྤུན་མཉམ་ཆ་མ་ཆགས། ནོ་ལོ་དེ་ཡིན་ཙང་འོན་འདི་ཕན་ཐོགས་ཤིག་ཐོགས་སོང་ཡོ། ན་འདི་གང་ལས་ར་ང་ད་འདི་ཐེངས་དང་པོ་ཡིན་དུས་སྐབས་སུ་ང་འདི་ངའི་ཝརཀ་ཤོབ་ལ་ན་ཏི་ཞིག་ཉོབ་ཏོ་རུ་ཡིན་གྱི་རེད་བསམས། འདི་བེད་དྲང་པོ་དྲང་རྐྱང་ད། ལོ་ལོ་ད་ག་རང་རེད། ཉོབ་ཏོ་རུ་ཡིན་གྱི་རེད་བསམས་སོང་། ཡིན་ན་ཡང་ཡོད་ར་སྐྱིད་པོ་དཔེ་བྱུང་སོང་ཡོ། དེ་ལ་ལས་འགུལ་སྤེལ་འོང་དུ་ཡོ། ང་ཚོ་ཨེག་ཊི་བི་ཊི་སྤེལ་མོ་བྱས་ར་སོ། ང་ཚོ་ད་ག་རེ་ད་ང་ཚོ་ཨེཌ་ཝོ་ཀེ་སི་གི་སྐོར་ལ་ཡིན་པའི་སྐབས་སུ་ཨེཌ་ཝོ་ཀེ་སི་ག་ཅིག་འདི་སྐོར་ལ་ང་ཚོ་མི་ནིང་འགྲོ་ད་འདི་ག་རེ་ཨ་ནི་ག་འདྲས་བྱེད་དགོས་ཡོད་མེད་ད། ཨ་ནི་བྱེད་པའི་སྐབས་སུ་ཡོད་ར་ག་རེ་ག་རེ་སྐོར་ལ་བསམ་བློ་བཏང་དགོས་ཡོད་བྱེད་སྟངས་ག་ཅིག་ཡོད་ར་ཨེ་འདི་ད་ཨེག་ཛམ་པལ་གྱི་དཔེ་མོ་སྤྲད་སོང་ཨེ་འདི་ཡོད་ར། ཨ་ནི་ང་ཚོ་ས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 ོ་ཡོད་ར་གཅིག་གཅིག་ལས་འགུལ་སོ་སོ་གཅིག་རྩོམ་ལ་ནས་ར་ང་ཚོ་ག་རེ་ཨེག་ཊི་བི་ཊི་དཔེ་མོ་སྤྲད་སོང་ཡོ། དེ་ཡིན་ཙང་གང་བྱུང་མང་བྱུང་ཤེས་ནས་ཚང་མ་ཤེས་ན། ལོ་ལོ་སོ། འདི་མ་འདི་ག་ལ་ཨ་ནི་དཔེ་སྐྱིད་པོ་བྱུང་སོང་ཨོ། ལོ་ལོ་སོ། ཨ་ནི་སྤྱིར་བཏང་ད་ལྟ་ཟབ་སྦྱོང་འདི་འདྲའི་ནང་ཁྱེད་རང་མཉམ་ཞུགས་གནང་བ་ཐེངས་དང་པོ་རེད་པས། ཨོ་ཡིན། ད་ད་རེས་ཟབ་སྦྱོང་འདི་ནང་མཉམ་ཞུགས་གནང་ནས་ཁྱེད་རང་ད་ལྟ་གོང་དུ་གསུང་གི་འདུག་ད་གནས་ཚུལ་མང་པོ་ཤེས་བྱུང་། ཨ་ནི་ཅིག་བོད་པ་གྲོགས་པོ་གྲོགས་མོ་དེ་འདྲའི་མང་པོ་ཅིག་ད་དུ་རག་སོང་། དེ་བྱེད་དུས་ཁྱེད་རང་ལ་ཅིག་ཁེ་ཕན་ཆེན་པོ་ཅིག་བྱུང་ཟེར་དེ་འདྲ་གསུང་གི་འདུག་ད་ཁྱེད་རང་གི་ངོས་ནས་ད་རེས་འདྲ་པོའི་ཟབ་སྦྱོང་འདི་འདྲས་བོད་རིགས་གཞོན་སྐྱེས་ནང་ལོགས་ལ་སྤེལ་དགོས་ཡ་དེ་གལ་འགངས་ཆེན་པོ་ག་འདྲ་རེད་ཟེར་བྱུང་། ཨ་མ་གལ་ཆེན་པོ་ད་ཡིན་ཤག་འགྲོ་ཚིག་ཁ་ཅིག་ནས་ལབ་པ་རེད་ཅེ་ན། ད་ལྟ་སྐབས་སུ་བོད་ང་ཚོ་ད་གཞོན་སྐྱེས་ལབ་ན་ད་ང་སོ་སོ་གི་ཉམས་མྱོང་ཐོག་ལབ་པ་རེད་ཅེ་ན། མང་ཆེ་དེ་ཞིག་ཁ་འཐོར་གྱི་འགྲོ་ཡོད་རེད། ཨ་ནི་སོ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 ་རོགས་པ་ཆུང་ཆུང་ཆུང་འགྲོ་དེ་དེ་ངོ་ཤེས་འོང་མ་གཏོགས་གཞན་པ་མང་ཆེ་ཨ་ལས་ང་རོགས་པ་འདི་མང་པོ་ཡོད་ཨེ་དེ་ལ་ཉེ་འགྲོ་དེ་ཞིག་ཉུང་ཉུང་འགྲོ་མཐོང་སོང་ཡོད། ཨེ་འདི་མང་པོ་ཞིག་འགྲོ་མཐོང་མ་སོང་། ད་སོ་སོ་ག་ཅིག་ད་མཐོང་གི་ནང་ལ་བོད་པ་ནང་དེ་ལས་ར་སོ་སོ་ནམ་རྒྱུན་དུ་སོ་སོ་ཨེ་འདི་སྐད་ཆ་བཤད་དགའ་བོ་མེད་མཁན་འདྲ་བོ་དེ་ཚོ་ཡིན་ནའི་ར་ཁོང་ཚོ་གིས་ད་སྐད་བཤད་འགོ་བཙུགས། ཨ་ནི་ང་ཚོ་འོ་འདི་ག་རེ་གང་བྱུང་མང་བྱུང་ཉོ་ར་ད་ངོ་ཤེས་ཀྱི་ད་སོ་སོ་བོད་པ་དེ་ཡིན་ད་ར་གལ་ཆེན་པོ་ད་ཡིན་ཤག་ཅིག་ཡོད། འདི་ག་ལ་ཨ་ནི་སོ་སོ་སྔོན་མ་ཆུང་ཆུང་ང་ད་ལྟ་སློབ་གྲྭ་འདི་ཡོད། ཏི་སི་ཝི་སུ་ཇཱ་ཡོད། བོད་ཁྱིམ་སུ་ཇཱ། ཨ་ནི་འོ་འདི་སྐབས་སུ་སོ་སོ་ད་བོད་ལ་ཞེན་ཁོག་རོགས་བྱོས་ར། འོ་འདི་དྲང་པོ་ཞུ་ན་ཡོད་ར། ད་ལྟ་དེ་སྦེང་ལོར་ལ་ལོ་3་བསྡད་དུས་སྐབས་སུ་ཏིས་ཡོད་ར། བསམ་བློ་ཞེ་དྲག་མ་འཁོར་མཁན་རོ་བྱུང་གི་འདུག་ཡོད། ཨ་ནི་ད་ལྟ་དེ་ལ་སླེབས་སོ་སོ་བོད་པ་གི་བར་ལ་བསྡད། ཨ་ནི་ག་རེ་ཨ་ནི་བོད་ག་ཅིག་སྐོར་ལ་ང་ཚོ་ཨེ་འདྲ་ཨེ་འདྲ་བྱས་ཡོད་རེད། ཨེ་འདྲ་ཨེ་འདྲ་བྱེད་ཐུབ་ཡ་ཡོད་རེད། ཨ་ནི་ག་རེ་ང་ཚོ་for example ད་ལྟ་ང་ཚོ་ཨེ་འདྲ་དཔེ་མཚོན་ཨེ་འདྲ་བཞག་སོང་ཡོད། ད་ལྟ་ག་རེ་ལོ་ཀལ་ག་ཅིག་ཨེ་འདྲ་ད་ལྟ་མི་ནི་སི་ཊར་འདྲ་བོ་དེ་འདྲ་སྐད་བཏང་། ཡང་ན་ནིའུ་སི་པེ་པར་འདྲ་བོ་དེ་འདྲ་སྐད་བཏང་། ཨེ་འདྲ་ཐོན་ནས་ཡོད་ར། ཁོ་ད་ལས་འགུལ་ད་གང་བྱུང་མང་བྱུང་སྤེལ་ཡོད་དུས་སྐབས་སུ་ཡོད་ར། སོ་སོ་ཏིས་ཅིག་ཞེན་ཁོག་ལས་ར་ད། འོ་འདི་རང་རྩ་ལས་ཉེ་འགྲོ་ཅིག་ཚོར་གི་འདུག་ཡོད། ངོ་མ་ཏིས་བརླག་རོགས་ཡོད་གི་རོ་ཅོ་ཚོར་གི་འདི་རང་རྩ་ལས་འདི་ཡོད། སོ་སོ་ཆུང་ཆུང་སྐབས་སུ་ཡོད་ར། དངོས་གནས་དཔེ་སེམས་ཤུགས་ཡོད་ཆུང་ཆུང་སྐབས་སུ། རེད་རེད། ད་ཁྱེད་རང་ཐུགས་ཁག་མི་འདུག་ཁྱེད་རང་ཆུང་ཆུང་སྐབས་ནས་ད་བོད་དོན་ཐོག་ལ་སེམས་ཤུགས་ཡོད་པ་འདི་ག་འདི་བོད་པའི་སློབ་གྲྭའི་ནང་ལ་མཉམ་པོ་བོད་རིགས་ཚོ་དང་མཉམ་པོ་བསྡད་ཙང་འདི་རེད། ད་ད་ག་ནང་བཞིན་རིམ་པས་ད་ཁྱེད་རང་སློབ་གྲོགས་ཚང་མ་རྒྱ་གར་བྱས་བྱེད་དུས་ད་བོད་ཀྱི་གནས་ཚུལ་འདི་འདི་ནང་ལ་གླེང་ཡག་དེ་ཉུང་ཉུང་ཆགས་དུས་བོད་ཀྱི་གནས་ཚུལ་འདི་ཕར་བརྗེད་ཕྱིན་པའི་བཟོ་ཆགས། ད་ད་རེས་བསྐྱར་དུ་ཟབ་སྦྱོང་འདིའི་བརྒྱུད་རིམ་ནས་ཁྱེད་རང་གི་ངོས་ནས་བོད་ཀྱི་གནས་ཚུལ་འདི་གལ་ཆེན་པོ་ཡིན་པ་དང་བོད་དོན་ཞུ་གཏུག་བྱེད་ཡག་འདི་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་གསལ་པོ་ཞིག་མཁྱེན་གསུང་གི་ཡོད་པ་འདྲ་རེད་པ། ནོ། ད་དེ་འདྲས་ཡིན་པ་ཡིན་ན་རེད་པ། ཁྱེད་རང་གི་ད་རེས་ཟབ་སྦྱོང་འདི་ནང་ལ་མཉམ་པོ་ཞུགས་ནས་ཉི་མ་གསུམ་ཚར་བའི་རྗེས་ལ་ད་སློབ་གྲྭའི་ནང་ཕར་ལོག་ཐེབས་དུས་ཁྱེད་རང་ལ་ལས་འགན་ག་རེ་ཞིག་འདུག་བསམ་པ་ར་བྱུང་གནང་སོང་། ད་རིང་ང་ཚོ་སོ་སོ་སྦེང་ལོར་གྱི་ད་ལྟ་North Side Group་དེ་ཚོ་གང་ཚ་སློབ་ཕྲུག་ད་ལྟ་ཨེ་འདྲས་མང་པོ་ཞིག་སླེབས་ཡོད་རེད་ཡ། ཁོང་ཚོ་ག་མཉམ་དུ་ང་ཚོ་ལས་འགུལ་དེ་བྱེད་ཐུབ་པ་བྱས་ཡིན་ལབ་ས་རེད། ལས་འགུལ་ང་ཚོ་སོ་སོ་གི་འགན་ཨེ་འདྲས་བགོ་བཤའ་བརྒྱབ། ང་ཚོས་ར་ངེད་ནི་ཁོ་ར་ད་རིང་ནས་སྐད་ཆ་བཤད། ཨ་ནི་གང་ཟག་འབྲེལ་བ་བྱེད། ཨེ་འདྲས་རོགས་པ་འགྲོ་དགོས་འདུག་བསམ་ན་V-TAG་མཉམ་དུ་སྐད་ཆ་བཤད་ནས་ཡོད་ར། V-TAG་ནས་རོགས་པ་ལེན་ལས་འགྲོ་དེ་འདྲ་ད་འདི་ཚོ་གང་ཟག་ང་ཚོ་ད་རིང་ནས་ད་དམིགས་ཡུལ་ཟིན་ས་རེད་ད། ལགས་ལགས་སོ། ད་ད་རེས་ཟབ་སྦྱོང་ཉི་མ་གསུམ་དུ་གནང་བ་རེད། ཟབ་སྦྱོང་ཉི་མ་གསུམ་གནང་བའི་ནང་ལ་ཁྱེད་རང་ལ་ཤེས་རྟོགས་ཆེ་ཤོས་རེ་ག་རེ་བྱུང་གནང་སོང་། ད་ང་འདི་ག་གནས་ཚུལ་གསལ་པོ་ཞེ་པོ་ཤེས་ཟེར་གྱི་ཡོད་རེད་པ། འདི་ང་ཞེ་པོ་ཅིག་ཧ་གོ་བྱུང་། འདི་འདྲས་བྱེད་དགོས་འདུག་འདི་འདྲས་བྱེད་དགོས་འདུག་ཟེར་ཡ་འདི་འདྲས་ཀྱི་ཁྱེད་རང་ལ་དམིགས་བསལ་གྱི་ཚོར་སྣང་ག་རེ་བྱུང་གནང་སོང་། ད་ང་འདི་སྐབས་སུ་བས་འདིར་བྱ། ང་ཚོ་ད་འདི་ད་རེས་བསླབ་དགོས་གང་ཟག་མང་ཆེ་འགྲོ་འདི་རེད། ཨེཌ་ཝོ་ཀེ་སི་རང་བསླབ་རེད། ང་ཚོ་སོ་སོ་གི་ཡོད་ར། ལས་འགུལ་ལོ་འདི་འདྲས་སྤེལ་ཡིན་པ་རེད། ག་འདྲས་སྤེལ་འོར་ལ་མོ། འོ་འདི་ཡོད་ར་ཧ་ཅང་ཤུགས་ཆེན་པོ་ཧ་གོ་སོང་ཡོད། ཁ་ཅིག་ན་ཁོང་ཚོ་གི་ཡོད་ར་བསླབ་པའི་སྐབས་སུ་ཡོད་ར་ང་ཚོ་འོ་འདི་ག་རེ། སོ་སོ་པི་ལན་ལོ་དེ་ཚོ་གང་ཚ་ཡོད་ར་ང་ཚོ་SMART goal་ལབ་ཀྱི་ཡོད། ང་ཚོ་ག་རེ་specific, measurable, ག་རེ་achievable, དེ་འདྲ་དེ་འདྲ་time་གི་ཐོག་ནས་ཡོད་ར་concern་ཡོད་གི་སོ་སོ་བྱེད་འདོད་ཡོད་གི་ད་བེ་སི་ཀ་ལི། འོ་འདི་བྱས། འདི་ག་ལ་ཨ་ནི་ང་ཚོ་goal་སོ་སོ་ཡོད་ར། ད་ལྟ་ང་ཚོ་SWOT analysis་ལབ་ཀྱི་ཡོད་ར། SWOT། ག་རེ་སོ་སོ་ག་དེ་strength་ག་རེ་ཡོད་མེད། ག་རེ་སོ་སོ་ད་weakness་ལབ་ན་ད་སོ་སོ་ལས་འགུལ་ཅིག་སྤེལ་བའི་སྐབས་སུ་ཨ་ནི་ང་ཚོ་དཀའ་ངལ་ག་རེ་བྱུང་གི་ཡོད་མེད། འོ་ཨ་ནི་དཀའ་ངལ་ཅིག་ཅིག་བྱུང་གི་ཡོད་རེད་ཟེར་ན་དཀའ་ངལ་དེ་ཡོད་ར་ང་ཚོ་སོ་སོ་weakness་དེ་སོ་སོ་strength་ལ་བཟོ་ཡ་ག་ཅིག་འབད་བརྩོན་བྱས་དང་། ཨ་ནི་ད་ལྟ་SWOT་ག་ཅིག་ད་ལྟ་འདི་ཡོད་རེད། OT་ཡོད་རེད་ཡོ། opportunity་དང་threat་ལབ་རེད་ཡོ། ང་ཚོ་opportunity་འདི་ཚོ་གང་ཚ་འདི་ཁྲིད། ཨ་ནི་ག་རེ་ད་ལྟ་threat་ལབ་ནི་མཚམས་མཚམས་ང་ཚོ་འདི་དོ་འདི་སོ་སོ་བོད་ག་ཅིག་སྐོར་ལ་ལས་འགུལ་སྤེལ་བ་འདྲ་ཞིག་ན་མཚམས་མཚམས་རྙོག་དྲ་ལངས་ཉེན་སླེབས་སྲིད་རེད། ཡང་ན་འོ་འདི་ག་རེ་ད་ལྟ་ཨ་ནི་པར་ཊི་གཅིག་ག་ཅིག་མི་ནི་སི་ཊར་གཅིག་སྐད་བཏང་བ་འདྲ་ཞིག་ན་ཡོད་ར། པར་ཊི་གཞན་པ་གཅིག་ག་ཅིག་མི་ནི་སི་ཊར་གཅིག་རྙོག་དྲ་འདྲ་ཞིག་ལངས་སྲིད་ར། ཨ་ད་འོ་འདི་ང་ཚོ་ཡོད་ར་ད་threat་གཅིག་ཡོད་པའི་སྐབས་སུ་འོ་འདི་ང་ཚོ་ད་opportunity་ལ་ད་ཨེ་འདྲ་འགྱུར་སྟངས་འདྲ་ཞིག་འོ་འདི་དེ་སོ་སོ་ཡོད་ར་བྱེད་ཐུབ་འབད་བརྩོན་བྱེད་ལ་འདི་ཡོད་ར་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་ལ་ནི་ཡོད་ར་ཤེས་སོང་། ཁྱེད་རང་ད་ལྟ་སློབ་སྦྱོང་ག་པར་གནང་གི་ཡོད། ང་ད་ལྟ་སྐབས་སུ་བབས་Master of Science་ནང་ལོགས་ལ་Computer Science and IT་བྱས་ཡོད། ལགས་ལགས་སོ། ད་ལྟ་ཟབ་སྦྱོང་སྤྲད་གནང་མཁན་ཡོད་འབྲུག་བསྟན་སྐྱིད་ལགས་ལ་སོགས་པ་ད་མི་ཁ་ཤས་ཤིག་འདུག་དེའི་ནང་ནས་ཁྱེད་རང་ཟབ་སྦྱོང་སྤྲད་གནང་མཁན་ཁོང་ཚོ་ལ་ཁྱེད་རང་གི་བསམ་བློའི་ནང་ལ་བསམ་ཚུལ་ག་འདྲ་རེ་བྱུང་གནང་སོང་། ད་ལྟ་རྒན་འབྲུག་བསྟན་སྐྱིད་ལགས་ཡོད་ར། ད་ང་ལོ་ཨེ་འདྲ་ཆེན་པོ་མེད་ཙང་ཨིན་སྐད་དུ་ཤོད་ན་generation gap་ལབ་ཀྱི་ཡོད། ཨེ་འདྲ་ཤུགས་ཆེན་པོ་མི་འདུག་ཡོད། དེ་ཡིན་ཙང་ང་ཚོ་མཉམ་དུ་ད་ཆེན་པོ་དཔེ་ཆགས། དེ་ཡིན་ཙང་ནམ་རྒྱུན་དུ་ང་ཚོ་སོ་སོ་འཚེར་ནས་སྐད་ཆ་དྲིས་ཡས་ཏིས་ཀྱི་བདེ་པོ་མ་བྱུང་ལབ་འགྲོ་དེ་དེ་ད་ལ་ང་ཏིས་ཀྱི་འཚེར་གྱི་འདུག་ལབ་འོ་འདི་དཔེ་ཉུང་ཉུང་ཆགས། ཁ་ན་ན་ང་ཚོ་ངས་ནི་ཁོ་ར་ice breaker་ལ་ཡོད། དང་པོ་ནི་ཁོ་ར་ཐེངས་གཉིས་གསུམ་བྱས་ང་ཚོ་ལས་འགུལ་དཔེ་མང་པོ་སྤེལ། དེ་ནས་activity་དཔེ་མང་པོ་བྱས་ར་སོ་སོ་འཚེར་སྣང་འགྲོ་དེ་བརླགས་སོང་ཡོད། ནོ་ར། འདི་མ་ཟད་རྒན་འབྲུག་བསྟན་སྐྱིད་ལགས་བྱས། ད་ལྟ་རྒན་རིན་ཆེན་ལགས་བྱས། ཨ་ནི་ད་ལྟ་ཅོ་ངག་དབང་མཆོག་ལྡན། ཨ་ནི་ཅོ་ལྷ་རོང་ཁོང་ཚོ་གང་ཚ་ཧ་ཅང་ཡོད་ར། ཨེ་འདི་སོ་སོ་འཚེར་ནས་ཡོད་ར། ད་སྐད་ཆ་བཤད་ཐུབ་མི་འདུག་ལབ་འགྲོ་འདུག་ཨེ་འདི་མི་འདུག་ཡོད་ར། ནམ་རྒྱུན་ང་ཚོ་མཚམས་མཚམས་རྒན་ལགས་ཏིས་ཀྱི་ག་རེ་ནམ་རྒྱུན་དུ་ཡོད་ར། རྒན་ལགས་ལ་གཅིག་ལ་ཞུ་གི་འདུག་བསམ་ན་ཡོད་ར། ང་ཚོ་ཏིས་ཅིག་སྐད་ཆ་དྲིས་ཡ་དང་ག་རེ་ན་འོན་ཏེ་ལམ་སང་ཏིས་ཅིག་ཞེ་ཉེ་འགྲོ་ཞིག་ཡོད་ད། འོན་ཏེ་ཁྱད་མི་འདུག་ཡོད། སོ་སོ་ཧ་ཅང་ག་རེ་འཆམ་པོ་རུ་བྱས། ཨ་ནི་དྲི་བ་བསྐུར་དགོས་ན་དྲི་བ་བསྐུར། ཨ་ནི་སྐད་ཆ་སྟོབས་སུ་རང་བཞིན་མི་ཉན་ཤོར་གྱི་འདུག་ད། རྒན་ལགས་ཀྱིས་སྐད་བཤད་པའི་སྐབས་སུ་རང་བཞིན་མི་ཉན་ཤོར་གྱི་འདུག་ནམ་རྒྱུན་དུ་ཡིན་ན་ཡང་ར་སོ་སོ་ག་རེ་རྒན་ལགས་མཉམ་དུ་ཏིས་ཅིག་འབྲེལ་བ་ཤུགས་ཆེན་པོ་མི་འདུག་སུ་ཞེ་དྲག་བྲོ་བ་ཆེན་པོ་འགྲོ་མི་འདུག་བསམ་ན་མ་ཉན་ནས་སྣང་བ་ཡལ་ཤོར་གྱི་འདུག་ཡོ། ཨོ་རེད་རེད་རེད། ད་ང་ཚོ་འདིའི་སྐབས་སུ་གང་ཟག་རུ་ཞིག་ཉན་དངོས་གནས་བ་ར། དེ་འདྲ་སྐྱིད་པོ་བྱུང་སོང་། ང་འོ་འདི་ག་རེ་སོ་སོ་ད་སྐྱིད་པོ་བྱུང་སོང་ད། ལགས་སོ། རྩ་བའི་ཁྱེད་རང་གིས་དང་བླངས་བོད་དོན་ཞུ་གཏུག་ཟེར་ཆོག་ར་V-TAG་ཟེར་དེ་འོ་འདི་ག་འདྲས་ཅིག་ལ་ཁྱེད་རང་གིས་ངོས་འཛིན་གནང་གི་ཡོད། ང་འོ་འདི་ང་འདི་ངས་ཧ་གོ་མི་ཡོད། ད་ལྟ་ཕལ་ཆེར་ཨེ་འདྲ་འགྲོ་རྙོག་དྲ་ཡོད་ས་ར། རང་བཙན་གཙང་མ་རྩོད་ཡ་ལ་ཡང་ཡང་དབུ་མའི་ལམ་དགོས་ཡོད། ཨེ་འདྲ་འདི་ག་ལ་རྙོག་དྲ་དཔེ་ཡོང་ཡོད་ས་རེད་ཡོད། ད་ལྟ་ང་ག་རེ་V-TAG་ལ་གཅིག་འཛུལ་བ་དོན་དག་གཅིག་ག་རེ་ལབ་ན་V-TAG་གི་འདི་ལ་དོ་སྣང་ཤུགས་ཆེན་པོ་སྤྲད་མི་འདུག་ཨེ་འདྲ་ཕྱོགས་ལ་རྩོད་པ་མ་རྒྱག་བྱས། སོ་སོ་བོད་རང་སྐོར་ལ་ལས་འགུལ་སྤེལ་ག་ཅིག་ད་དམིགས་ཡུལ་འདུག་ང་ཚོ་ལ་འདི་ལབ་སོང་ཡོད། ཁྱེད་རང་ཚོགས་པ་ག་རེ་ནས་ཡིན་པ་རེད་ཟེར་ན་འདི་V-TAG་འདི་ག་རེ་organization་མ་རེད། ཨ་ནི་ག་རེ་network་ཅིག་རེད་ལབ་ཡོད་ར། ལབ་སོང་བ། དེ་ཡིན་ཙང་ཡོད་ར་སོ་སོ་ད་ཨེ་འདྲ་རྙོག་དྲ་ད་ཆུང་ཆུང་ད་མ་རེད། ད་ཡིན་ནའི་ཡོད་ར་ད་ལྟ་སྐབས་སུ་བབས་ རང་བཙན་གཙང་མ་དང་དབུ་མའི་ལམ་ལ་ཨེ་འདྲ་ཤུགས་ཆེན་དོ་སྣང་མ་རེད་བྱས། སོ་སོ་ལས་འགུལ་སྤེལ་ལ་དམིགས་ཡུལ་ཡོད་དུས་སྐབས་སུ་ཡོད་ར། འོན་ཏེ་ལ་དོ་སྣང་ཤུགས་ཆེ་སྤྲད་ན་དེ་ཡག་ག་མཐོང་སོང་ཡོད། ལགས་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་རིང་ཁྱེད་རང་གིས་དུས་ཚོད་བཏང་བྱས་ང་ཚོ་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་སྤོབས་ཚེ་ལགས་ཐུགས་རྗེ་ཆེ། ལགས་ལགས་ཐུགས་རྗེ་ཆེ། དེ་ནས་ང་ཚོའི་ཁ་པར་ཐོག་ལ་ད་ལྟ་སྦེང་ལོར་ནང་ཡོད་པའི་བསྟན་འཛིན་ཟླ་སྒྲོན་ལགས་དེ་ཡོད། བསྟན་འཛིན་ཟླ་སྒྲོན་ལགས། ཐོག་མར་ང་ཚོའི་གཏམ་གླེང་ལེ་ཚན་འདི་ནང་མཉམ་ཞུགས་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན་ལགས། བསྟན་འཛིན་ཟླ་སྒྲོན་ལགས། ང་ད་རེས་ང་ཚོའི་གཏམ་གླེང་ལེ་ཚན་ནང་ལ་ཁྱེད་རང་གདན་འདྲེན་ཞུས་ནས་གཙོ་བོ་དེ་ག་རེ་ཟེར་ན། ད་རེས་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་བྱས་རྒྱ་གར་ལྷོ་ཕྱོགས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཅིག་ཨ་ནི་གོང་ས་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་དུ་འདུག་སེ་གོ་སྒྲིག་གནང་ཤག་དེའི་ནང་ལ་ཁྱེད་རང་མཉམ་ཞུགས་གནང་འདུག་ཁྱེད་རང་དེའི་ནང་ལ་མཉམ་ཞུགས་གནང་དགོས་ཡ་ཐོག་མའི་དགོངས་པ་དེ་ག་འདྲས་བྱུང་གནང་སོང་། ད་ད་ལྟ་ང་སྔོན་ནས་ད་ལྟ་ང་ཝི་ཊེག་ལ་ཞིག་ཏུ་འོན་ཏེ་ག་མེམ་བར་ཆགས་བསྡད་ཡོད་ར། ལགས། ཨ་ནི་འདི་བྱས་ནས་ད་ང་ཚོ་ཝི་ཊེག་ག་ཅིག་དང་པོ་ད་ལས་འགུལ་ནང་ལོགས་ལ་དེ་ཨིན་ཝི་ཊེ་ཤན་དེ་འབྱོར་སོང་། ལགས། ཨ་ནི་འོན་ཏེ་བྱས་ནས་ད་training and capacity building རེད། ད་ང་ཚོ་གི་མེན་ཊོ་པིག་དེ་ར། དེ་བྱས་ནས་ཨ་ནི་ད་ང་ཚོ་ད་བོད་པ་ང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་ད་ང་ཚོ་ཚང་མའི་ལས་འགན་དེ་བོད་དོན་སྐོར་ལ་ཅིག་ལས་ཀ་བྱེད་འདོད་ཅིག་ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་ཆེད་དུ་ད་ང་ད་ལྟ་ང་རང་ཚང་མ་བེད་ཁོ་ར་གྲ་སྒྲིག་ཡིན་པས་ལབ་ན་མེད་ར། ད་ང་རང་ཆེད་དུ་ང་རང་ད་ལྟའི་ཡར་རྒྱས་གཏང་དགོས་ཡ་མང་དྲགས་ཡོད་ར། ཨ་ནི་འོན་ཏེ་བྱས་ནས་ད་ལྟ་ཊེ་ནིང་ཨེ་འདྲ་འདྲ་བོ་ལ་ནི་མང་པོ་ང་གལ་སྲིད་འཛུལ་ཞུགས་བྱས་པ་ཡིན་ན་ང་རང་རྗེས་མ་བོད་དོན་ཆེད་དུ་ཡག་པོ་བྱས་ནས་ལས་ཀ་བྱེད་ཡ་ཆེད་དུ་དགོས་ཡ་གི་ད་ལྟ་གྲུབ་དེ་ཚོ་ཡོད་ར། ཚང་མ་ནི་ཚང་ཡ་ཆེད་དུ་ཨ་ནི་ང་དེ་ཊེ་ནིང་དེ་ལ་ངས་ད་ལྟ་འཛུལ་ཞུགས་བྱས་ཡིན། ལགས་ལགས་སོ། རྩ་བའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་འདི་ག་འདྲས་ཅིག་ལ་ཁྱེད་རང་གིས་གོ་བ་ལེན་གནང་གི་ཡོད། ལའང་དེ་ག་ལ་ཝི་ཊེག་ཟེར་བ་འོན་ཏེ་ད་RTYC དང་དེ་ཚོ་ནང་བཞིན་ཚོགས་པ་འདྲ་བོ་མ་རེད་ར། ད་ང་ཚོ་བོད་པ་སུ་ཡིན་ནའི་གལ་སྲིད་བོད་དོན་སྐོར་ལ་ལས་ཀ་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཝི་ཊེག་ནང་ལ་འཛུལ་ཞུགས་བྱས་ན་འགྲིག་གི་རེད་ར། ཝི་ཊེག is like a network ལས་ར། ད་ང་ཚོ་ཚང་མ་བསམ་བློ་གཅིག་པ་མི་ཚང་མ་མང་པོ་མཉམ་དུ་ཐུག་ཡ་འགྲོ་ཐུག་ས་ས་ཆ་འགྲོ་ཞུ་ར། ཨ་ནི་ད་ཝི་ཊེག་ནང་ཡོད་རྒྱུ་མེམ་བར་ཚང་མ་ང་ཚོ་ཚང་མ་ད་བོད་དོན་ཆེད་དུ་ལས་ཀ་བྱེད་སྙིང་བྲོ་རྒྱུ་ད་གཞོན་སྐྱེས་ཚོ་ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་བྱས་ད་ང་ཚོ་ང་རང་ཚོ་གི་ད་བསམ་བློ་དེ་ཚོ་ཕར་ཚུར་ཨ་ནི་ཤེར་བྱས་ནས་ད་ལྟ་ང་ཚོ་མཉམ་དུ་ལས་དོན་ག་རེ་སྒྲུབ་ཐུབ་ཀྱི་ཡོད་ན་ལབ་ཡ་འོན་ཏེ་རེད། དེ་བྱས་ནས་ད་ཝི་ཊེག་ལ་དེ་ཚོ་གལ་དམིགས་བསལ་གལ་མེད། ད་གཙོ་བོ་ལས་ཀ་དེ་ག་རེ་རེད་གསུངས་པ་ཡིན་ན། ད་ལྟ་ང་ཚོ་བོད་དོན་ཆེད་དུ་ད་ག་རེ་ཡིན་ནའི་ལའིཀ་ཨ་ཝེར་ནེ་སི་སི་པི་རེཌ་བྱེད་པ་ཡིན་མིན་ཆ་བཞག་པ་ཡིན་ནའི་ར། ཡང་མིན་ན་ཨ་ནི་ང་ཚོ་གི་ད་རྒྱ་གར་གཞུང་དང་རྒྱ་གར་དང་དེ་ཚོ་ལ་ཨ་ནི་བོད་སྐོར་ལ་ག་རེ་ཡིན་པ། བོད་ལ་དེ་ག་འདྲ་ཡིན་པ། བོད་ལ་ག་རེ་བྱུང་བཞིན་པ་ལ་དེ་ཚང་མ་མང་པོ་བྱུང་བསྡད་ཡོད་ར་བོད་ནང་ལོགས་ལ། ད་འོ་ཚང་མ་སྐོར་ལ་ད་ང་ཚོ་ད་ལྟ་ཁོང་ཚོ་ལ་ཨ་ཝེར་ནེ་སི་སི་པི་རེཌ་བྱས་བྱས། ཨ་ནི་མཉམ་དུ་ཨ་ནི་ཁོང་ཚོ་ལ་ཀོན་ཝིན་སི་བྱས་བྱས་ང་ཚོ་ལ་སཔོར་ཊི་བྱེད་རོགས་བྱེད་ད་ལབ་ནས་ཁོང་ཚོ་ལ་ཀོན་ཝིན་སི་བྱེད། འོན་ཏེ་བསྟན་འགྲོ་ཅིག་ལ་གོ་བདེ་ཡོད་ད་ངའི་སེམས་པར་ཝི་ཊེག་ལབ་ན། ལགས་ལགས་སོ། ད་རེས་ཟབ་སྦྱོང་འདི་ནང་ར་ཝོརྐ་ཤོབ་འདི་ནང་ལ་མི་ག་ཚོད་ཙམ་མཉམ་ཞུགས་གནང་འདུག་དེ་རིང་འདི་ལ་35་36་ཡོད་ས་རེད་ར། ཨ་ནི་ཕྲུ་གུ་གཅིག་ཞིག་ད་ལཱ་སི་ཊི་མོ་མེན་ཊི་ལ་ཡོང་ཐུབ་མི་འདུག་ཨ་ནི་ད་ལྟ་35་ཙམ་འདུག་འདི་ནང་ལ་ཞུགས་མཁན་ཚང་མ་ད་ད་ལྟ་ཝི་ཊེག་ཡོད་ར། དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ཚོགས་པའི་ནང་ཡོད་མཁན་རེད། ག་འདྲ་ཡིན་ན། མ་རེད་མ་རེད། འདི་ད་ལྟ་འདི་ཚོགས་པ་དེ་ལ་འདི་ཊེ་ནིང་འདི་ད་ང་ཚོ་གི་ད་ཝི་ཊེག་གཅིག་པུ་ཆེད་དུ་མ་བཟོས་མི་འདུག་ཁོང་ཚོ་གི་ད་བོད་པ་སུ་ཡིན་ནའི་ད་གལ་སྲིད་འཛུལ་ཞུགས་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ཨ་ནི་འཛུལ་ཞུགས་བྱེད་ཆོག་རེད་ལབ་ནས་གསུངས་སོང་། ཨ་ནི་འདི་བཞིན་ད་ལྟ་ང་ཚོ་མི་35་ནང་ལོགས་ནས་ཝི་ཊེག་གི་མེམ་བར་ཞིག་གི་སོང་ཡིན་པ་ཡིན་ན་ཝི་ཊེག་མེམ་བར་དྲུག་ཡོད་ས་རེད། གཞན་པ་ཚང་མ་ཝི་ཊེག་མེམ་བར་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་ནས་ལགས་ལགས། ད་ད་རེས་ཁྱེད་རང་ཅིག་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་ནས་ཁྱེད་རང་ལ་ད་གཙོ་བོ་ག་རེ་ཐོག་ལ་ཡག་ཤོས་ཤེས་སོང་། ད་རྒན་ལགས། དང་པོ་བཞིན་ད་ང་ཚོ་ད་སོ་ཤལ་མི་ཌི་ཡ་ཨེཌ་ཝོ་ཀེ་སི་བྱས། ཨ་ནི་ལི་སི་ནིང་དང་སི་པི་ཀིང་བྱས། ད་ཨེ་འདྲ་ད་ང་ཚོ་བེ་སིག་སི་ཀིལ་སི་དེ་ཚོ་དགོས་ཡ་དེ་ཚོ་ཡོད་ར། ད་འོ་དེ་ཚོ་ཞིག་ད་ཁོང་ཚོ་གི་སྙིང་རྗེ་མོ་ཐོག་ནས་བསླབ་ཟེར་ར། དེ་རིང་ང་རང་ལབ་ཡིན་པ་ཡིན་ན། ད་ང་ཚོ་སྐད་ཆ་བཤད་སྟངས་ཤིག་ཡོད་ར། འོ་འདི་སྐོར་ལ་ཡག་པོ་ཤེས་སོང་ལབ་ཡ་ར། ནམ་རྒྱུན་ཡིན་ན་ད་ང་ཚོ་ཚང་མ་བོད་པ། ང་ཚོ་བོད་པ་ཡིན་པ་ཞིག་ན་ང་ཚོ་ངོ་ཚ་ཆོག་ཆོག་མི་མདུན་ལ་བཤད་དེ་འཚེར་པོ་ཡོད། ད་ང་ཚོ་བོད་པ་ཨིན་ཇེ་ནེ་རལ་བརྩི་བ་ཡིན་པ་ཡིན་ན། ཨ་ནི་ད་ལྟ་འདི་ལས་འགུལ་འདི་ལ་ང་ཚོ་འདི་ཟབ་སྦྱོང་འདི་ལ་ད་ང་ཚོ་སྐད་ཆ་མང་པོ་བཤད་བཅུག་ཡ་ཅིག་ཨ་ནི་འོ་ནི་བཞིན་ད་ང་ཚོ་མང་པོ་མང་པོ་མི་འདི་ལ་མང་པོ་མང་པོ་བཤད་ར། ཨ་ནི་ང་རང་ལ་ང་རང་གི་ཀོན་ཕི་ཌེན་སི་སྐོར་ལ་ཁྱད་པར་འགྲོ་རྒྱུ་དེ་ང་ཉི་མ་དང་པོ་དང་ཉི་མ་གསུམ་པ་བར་ལ་ཡོད་མང་པོ་ཚོར་སོང་ར། ཨ་ནི་མཉམ་དུ་སྐད་ཆ་བཤད་དུས་བཤད་སྟངས་ཡ་ཊོན་བྱས། བོ་ཌི་ལེང་གུ་ཨེཇ་བྱས། ཨ་ནི་གལ་སྲིད་ང་ཚོ་གི་གཞུང་འདྲ་ཅིག་ལ་བཅར་གྱི་ཡོད་པ་ཡིན་ན། ལོ་བི་འདྲ་བྱེད་ཀྱི་ཡོད་ན། ང་ཚོ་པོ་ཡིན་ཊི་ག་རེ་ག་རེ་ལབ་དགོས་ཡོད་མེད། ཨ་ནི་ག་འདྲས་སོ་སོ་གི་སྐད་ཆ་འདི་ཕར་ ཁོང་ཚོ་ཨན་ཌར་སི་ཊེན་ཌི་བྱེད་ཐུབ་པ་བཟོ་དགོས་ཡོད་མེད། ད་སྐད་ཆ་པི་རི་ཛེན་ཊི་བྱེད་སྟངས་ཅིག་ཡོད་རེད་བ། འོ་འདི་ཡོད་ཡག་པོ་ཞིག་བསམ་སོང་། ལགས་སོ། ད་ད་ལྟའི་ཟབ་སྦྱོང་འདི་འདྲའི་རེད་བ། ད་དུང་མུ་མཐུད་ནས་ཨ་ནི་གཞོན་སྐྱེས་ཚོ་ལ་འདྲའི་ཟབ་སྦྱོང་འདི་འདྲའི་མུ་མཐུད་སྤྲད་དགོས་ཡ་འདི་གལ་ཆེན་པོ་ག་འདྲ་རེད་ཟེར་བྱུང་། ང་བྱས་ན་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་པ་ཡིན་ན་མི་འདུག་ད་ང་ཚོ་འདི་ནང་ལ་སླེབས་མཁན་སྤུ་གུ་ཚང་མ་སེམས་ཤུགས་ཏོག་ཙམ་ཡོད་ནས་སླེབས་ཀྱི་རེད། ཡིན་ནའི་ད་ང་ཚོ་ཊེ་རེ་ནིང་གི་ནང་ལ་ང་ཚོ་ཉི་མ་གསུམ་ད་ང་ཚོ་ཚང་མ་མི་འདྲ་བོ་འདྲ་བོ་ང་ཚོ་ཚང་མ་གཞོན་སྐྱེས་གཅིག་པ་ང་ཚོ་ཚང་མ་བོད་དོན་སྐོར་ལ་ལས་ཀ་བྱེད་མཁན་འགྲོ་རྒྱུ་སྤུ་གུ་མང་པོ་མཉམ་དུ་ཐུག་ཡོང་དུས་མི་འདུག་ང་ཚོ་སེམས་ཤུགས་འདི་ལོགས་ཀ་འདྲ་བོ་ཞིག་ཆགས་ཀྱི་འདུག་ཨ་ནི་ང་ཚོ་ཨ་ནི་ཊེ་རེ་ནིང་འདི་ཚོ་གནང་མཁན་འདི་ཚོ་གིས་ད་ང་ཚོ་བོད་སྐོར་ལ་མང་པོ་མཐོང་གི་རེད། ད་ང་ཚོ་སི་ལའིཌ་ཡིན་པ་ཡིན་ནའི་ཧིའུ་མན་རའིཊ་ཝའི་ལེ་ཤན་ད་ཨེ་འདྲ་མང་པོ་ཡོད་མཐོང་དུས་ཨ་ནི་མི་འདུག་ང་ཚོ་སེམས་པ་ནས་ཅིག་འདི་ཤུགས་ཆེན་པོ་སེམས་ཤུགས་ལས་ར་དོན་འདི་ཡོད་ཤུགས་ཆེན་པོ་ཆགས་ཀྱི་འདུག་ར་ཊེ་རེ་ནིང་འདི། དེ་ནས་ཨ་ནི་གལ་སྲིད་ཡང་མང་པོ་མང་པོ་བྱེད་པ་ཡིན་ན་ནི་ང་ཚོ་སེམས་ཤུགས་འདི་ད་འདི་ད་ག་འདྲ་ལབ་དགོས་རེད། ད་སེམས་ཤུགས་འདི་མུ་མཐུད་ནས་བསྡད་ཐུབ་ས་རེད་འདུག་བསམ་གྱི་འདུག་གལ་སྲིད་ཡང་སེ་ཡང་སེ་ཁ་ན་འདི་ཊེ་རེ་ནིང་ལོ་གཅིག་བྱེད་དེ་ར་ཡང་ལོ་བཞི་ལྔ་ཊེ་རེ་ནིང་བྱས་མ་བྱས་པ་ཡིན་ན་ནི་ག་ལེ་ག་ལེ་ད་མི་སོ་སོ་མི་ཚེ་སྐྱེལ་བ་ཞིག་ད་སེམས་ཤུགས་འདི་མར་ཉམས་སྲིད་པ་རེད་བསམ་གྱི་འདུག་ར། ཨ་ནི་ཡིན་ནའི་ང་ཚོ་ཨེ་འགྲོ་ད་ང་ཚོ་མི་གཅིག་པ་གཅིག་པ་ལའིཀ་མའིན་ཌེཌ་མང་པོ་མཉམ་དུ་ཐུག་སྡོད་དུས་ཨ་ནི་སེམས་ཤུགས་འདི་རྦད་ཁོ་ར་ངས་མུ་མཐུད་ནས་ཡག་པོ་ཞིག་ནས་བསྡད་ཐུབ་རེད་བསམ་གྱི་འདུག་ལགས་སོ། ད་རེས་ནི་འབྲུག་བསྟན་སྐྱིད་ལ་སོགས་པའི་ད་ཟབ་སྦྱོང་སྤྲད་གནང་མཁན་མི་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་ཁྱེད་རང་ལ་སེམས་པ་ཟུག་ཤོས་རེ་སུ་བྱུང་སོང་། ད་གཅིག་ཡོད་རེད་བ། ཟབ་སྦྱོང་སྤྲད་གནང་མཁན་ལས་ཁྱད་པར་འགྲོ་གི་རེད་བ། ཟབ་སྦྱོང་སྤྲད་གནང་མཁན་ཁ་ཤས་ཡིན་ན་གཅིག་ཚིག་མཐོ་པོ་བེད་སྤྱོད་བཏང་ཡ་རེད། ཁ་ཤས་ཡིན་ན་ཡང་གཅིག་ག་རེ་སློབ་གྲྭ་དེ་དུས་ད་ག་རེ་དགེ་རྒན་དེ་ཞེད་སྣང་ཚ་པོ་རེ་བྱུང་འཚེར་སྣང་རེ་བྱུང་རྗེས་སྐད་ཆ་བཤད་མ་ཐུབ་ད་ཅིག་ཡོད་རེད་བ། དེ་འདྲས་ཀྱི་ཚོར་སྣང་རེ་ད་འདྲས་ག་འདྲས་རེ་བྱུང་གནང་སོང་ད་རེད། དེ་ལ་དེ་ཁ་སང་ང་ཚོ་རྒན་འབྲུག་བསྟན་སྐྱིད་ལགས་ང་སྔོན་མ་ITYF ནས International Tibetan Youth Forum ལབ་ཅིག་ཡོད། འོན་དེ་ལ་སྔོན་མ་ང་མཇལ་ཚར་བ་ཡིན་ར། ཨ་ནི་རྒན་འབྲུག་བསྟན་སྐྱིད་ལགས་ཀྱི་བཀའ་མོལ་ནང་ཚོ་ཡོད། སྒྲ་དང་པོ་ལས་སླ་བོ་མགོ་ཚོས་ཡ་རེ་བ་ཅིག་ཡོད་རེད་བ། ཨ་ནི་འོ་ནི་མཉམ་དུ་ཨ་ནི་ལས་སླ་བོ་མགོ་ཚོས་པ་ཡོད་བྱས། ཨ་ནི་རྒན་ལགས་དེ་ཡོད་རྒན་ལགས་ཨི་མོ་ཤི་ནལ་ཚ་བོ་འདྲ་ཅིག་ཡོད་རེད་བ། རྒན་ལགས་བཀའ་མོལ་འདི་ནང་རྒན་ལགས་དེ་ཨི་མོ་ཤི་ནལ་འདྲ་ཆགས་དུས་ཨ་ནི་ང་ཚོ་ལ་དེ་སེམས་ཤུགས་སྐྱེ་ཡ་ཅིག་ད་ང་ཚོ་རྒན་ལགས་དེ་བོད་གཞུང་ལས་ཀ་བྱེད་བཞིན་ལས་བྱེད་ཀྱི་སེམས་ཤུགས་དེ་འདྲ་མཐོང་ར། ཨ་ནི་ང་རང་ཚོ་ཡི་སེམས་པ་ཅིག་སེམས་པ་ཡོད་སྐྱོ་བ་མ་ཟད་ཨ་ནི་མཉམ་དུ་སེམས་ཤུགས་ཡོད་སྐྱེ་ཡི་འདུག་ར། རྒན་འབྲུག་བསྟན་སྐྱིད་ལགས་མཐོང་ནས་ང་དྲང་པོ་བཤད་པ་ཡིན་ན། ཨ་ནི་རྒན་བདེ་ཆེན་དཔལ་རྒན་ང་མཚན་ནོར་ཡིན་ན་ཧ་གོ་མ་སོང་། རྒན་བདེ་ཆེན་དཔལ་མོ་ལགས་ཡིན་བསམ་སོང་ཡ། མཚན། རྒན་ལགས་ད་ལྟ་Tibet Conflict Association རེད། ང་རང་མིང་ཆེན་པོ་ཡག་པོ་དྲན་པ་མི་འདུག་ར་རྒན་ལགས། འོན་ཏེ་ནས་ང་ཚོ་ཊེ་རེ་ནིང་ཉི་མ་དང་པོ་དེ་ལ་ཀོ་མིའུ་ནི་ཀེ་ཤན་ཊེ་རེ་ནིང་རྒན་ལེགས་བཤད་ལགས་དང་རྒན་ལགས་གཉིས་ཕེབས་སོང་ར། རྒན་ལགས་ཁོང་གཉིས་ཀྱིས་ཉི་མ་ཉིན་གང་ང་ཚོ་ཊེ་རེ་ནིང་རྒན་ལགས་གནང་འདུག་ར། ཡིན་ནའི་ཐེངས་མ་གཅིག་ཡང་ང་ཚོ་སྐར་མ་གཅིག་ཉོབ་མ་སོང་ལབ་ན་འགྲིག་གོ། རྒན་ལགས་ཁོང་ཚོ་གིས་སེ་ཤན་གང་ཟག་ཡོད་བྲོ་བ་ཆེན་པོ་བཟོས་སོང་ཡ། ཨིན་ཊེ་རེ་སི་ཊིང་ཡོད་ཚ་བོ་བཟོས་སོང་ར། ཨ་ནི་ང་ཚོ་སྤུ་གུ་ཚང་མ་མི་འདྲ་ཡོད་སྐྱིད་པོ་བྱུང་སོང་། མཉམ་དུ་ཡོད་མང་པོ་ཤེས་སོང་ལབ་ཡ་ར། རྒན་ལགས་ཁོང་གཉིས་ཊེ་རེ་ནིང་འདི་དག་ཡོད་ཡག་པོ་འདུག་ལགས་སོ། ཨ་ནི་ཅིག་ཁྱེད་རང་གི་ད་ངོས་ནས་ད་རེས་འདི་ཟབ་སྦྱོང་ནང་ཞུགས་མཁན་གཞོན་སྐྱེས་མང་པོ་ཅིག་ད་ད་ལྟ་ཁྱེད་རང་གསུང་དུས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་མེད་མགྱོགས་ཀྱི་སློབ་ཕྲུག་དེ་འདྲས་རེད་གསུང་གི་འདུག་ཨ། ད་ད་རེས་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཟབ་སྦྱོང་འདིའི་བརྒྱུད་རིམ་ནས་སྤུ་གུ་གཞན་པ་ལ་ཡང་ཅིག་སེམས་པའི་ནང་ལོགས་ལ་ཅིག་སྐུལ་མ་ག་འདྲ་རེ་ཐེབས་གནང་སོང་། ད་ཁྱེད་རང་འདྲ་ཆ་བཞག་ན་ནམ་རྒྱུན་ནས་ད་V-TAG ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཞུགས་མཁན་ཚོགས་མི་ཅིག་རེད་འདུག་ཨ། ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་དུས་ག་འདྲས་ཕྱག་ལས་ག་འདྲས་གནང་དགོས་ཡོད་མེད། ད་ག་རེ་ག་རེ་གནང་དགོས་ཡོད་མེད་དེ་གས་ཁྱེད་རང་ཚང་མ་གསལ་པོ་ཤེས་ཀྱི་ཡོད་རེད། ད་དེའི་ནང་ལ་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་མིན་པ་ད་ལྟ་སྦེང་ལོར་དང་མེ་སོར་ཁུལ་དུ་སློབ་སྦྱོང་གནང་མཁན་སློབ་ཕྲུག་མང་པོ་ཅིག་མཉམ་པོ་ཞུགས་འདུག་ཨ། འདི་ནང་ལ། ད་ཁོང་ཚོ་ལ་ད་ཁྱེད་རང་འདུག་ཟེར་དུས་རེད་བ། སྤུ་གུ་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་དུ་ཚོགས་མིའི་ནང་ལ་མེད་པའི་སློབ་ཕྲུག་ཚོ་ལ་ཡང་སེམས་འགུལ་ག་འདྲ་རེ་ཐེབས་པ་ཟེར་བྱུང་། ཨ་ལས་ལགས་འོང་གི་ལགས། ང་ཚོ་ད་ལྟ་དྲང་པོ་བཤད་པ་ཡིན་ན་ང་ཚོ་ཁ་ཤས་V-TAG སྐོར་ལ་ཧ་མ་གོ་མཁན་མང་པོ་འདུག་ར། ཨ་ནི་འོ་འདི་བྱས་ནས་ད་ལྟ་གལ་སྲིད་ང་ཚོ་ད་ལྟ་ཁོང་ཚོ་ང་ཚོ་མང་པོ་མཉམ་དུ་འཛོམས་ནས་སྐད་ཆ་བཤད་དུས་ཡ། ཨ་ནི་ཁོང་ཚོ་ཡོད་སྣང་བ་འགྲོ་ཞུ་ཡ། ང་ཚོ་V-TAG གི་ད་ང་ཚོ་ལས་འགུལ་དེ་ཚོ་སྤེལ་སྟངས་འགྲོ་ཡོད་ར། ཨ་འདི་བྱས་ནས་ཁོང་ཚོ་གིས་ལབ་སོང་ཡ། ཁོང་ཚང་མ་ཇོ་ཡིན་བྱེད་མཁན་གྲུབ་ཀྱི་འདུག་ལབ་ནས་ཁོང་ཚོ་འདོད་པ་དེ་ཤུགས་ཆེན་པོ་བཏོན་སོང་ར། དྲང་པོ་བཤད་ན་ཁོང་ཚོ་V-TAG ནང་མེད་ནས་མེད་པ་ཡིན་པ་ཡིན་ནས་གལ་ང་ཚོ་ལས་འོག་ལ་འགྲོ་དུས་གལ་མི་འདུག་སེམས་ཤུགས་ང་ཚོ་ཚང་མ་ལ་གཅིག་པ་འདུག་ལབ་ཡིན་ར། ཨ་ནི་སེམས་ཤུགས་གཅིག་པ་ཡོད་བྱས་ནས་ང་ཚོ་ཚང་མ་ད་ལྟ་མཉམ་དུ་འཛོམས་ར། ཨ་ནི་ང་ཚོ་ཚང་མ་གི་སེམས་ཤུགས་ད་སྔོན་མ་ཡོད་རྒྱུ་དེ་ལས་མང་ང་ད་ཡག་ག་ཆགས་སོང་ལབ་ཡིན། ལགས་སོ། ད་ད་ལྟ་ཟབ་སྦྱོང་འདིའི་ནང་ལ་ད་མཉམ་ཞུགས་གནང་མཁན་ད་ལྟ་ཁྱེད་རང་གསུང་དུས་མི་སློབ་ཕྲུག་35ཙམ་ཞིག་ད་འདུག་སེ་དངོས་སུ་མཉམ་ཞུགས་གནང་ཐུབ་ཤག་ཟེར་གྱི་འདུག་ད་ ད་སློབ་ཕྲུག་དེ་ཚོའི་ཅིག་ནམ་རྒྱུན་ད་འགྲོ་སོང་ད་ཅིག་རེད། ཨ་ནི་ཕ་གིའི་སློབ་གྲྭ་བསྡད་ཡག་རེད། ཞལ་ལག་རེད། ལམ་ཁ་ཡར་མར་ལམ་གྲོན་རེད། དེ་ཚོ་ཚང་མ་ཡང་ག་འདྲས་གནང་བ་ཡིན་ན། དེ་ཚང་མ་གི་ལ་ང་ཚོ་ད་ལྟ་VTAG་རེད། DIIR་ཡོད་ར། Department of Information བོད་གཞུང་། བོད་གཞུང་གིས་ང་ཚོ་ཚང་མ་གནང་སོང་། ང་ཚོ་བསྡད་ས་ནས་ཞིག་ཡིན་ས་ཁ་ལག་དེ་ཚང་མ་དུས་གསུམ་ཁ་ལག་ཤ་ཡོད་རྒྱུ་ཡག་པོ་ཁ་ལག་ཡོད་ཡག་པོ་གནང་སོང་ར། ཨ་ནི་འོན་ཏེ་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ག་ཞིག་ཁོང་ཚོ་collaboration through ཡིན་ས་རེད་ར། ཨ་ནི་ཡག་པོ་ཧ་གོ་མ་སོང་ར། ཡིན་ནའི་ང་ཚོ་ད་ང་ཚོ་attend བྱེད་མཁན་དེ་ཚོ་ཆེད་དུ་ཁ་ལག་ཏག་ཏག་དུས་ཚོད་ཏག་ཏག་ལ་ཁ་ལག་ཡག་པོ། རུམ་ཡག་པོ་འདུག་ར། ལམ་འགྲོ་ང་ཚོ་ང་རང་ཚོ་སྤྲད་ནས་སླེབས་རེད་ར། ཡིན་ནའི་ཁོང་ཚོ་གི་bill སློང་སོང་ར། ཁོ་རང་ཚོའི་རང་འཇགས་ང་ཚོ་ལ་རང་འཇགས་ཕུལ་གྱི་རེད་གསུངས་སོང་ཡ། ས་ང་ཚོ་ང་རང་ཚོ་སྤུ་གུ་ཆ་ལ་ཡིན་པ་ཡིན་ན་ང་ཚོ་ད་ལྟ་འགྲོ་སོང་ཅིག་བྱུང་མ་སོང་ལབ་ཡིན་གྱི་ལ། འདི་ང་ཚོ་ཚང་མ་བོད་གཞུང་གི་འགན་འཁུར་གནང་སོང་། ལགས་ལགས་སོ། ངས་མཐའ་མ་དེ་བཀའ་འདྲི་ཞུ་ཡ་དེ་མ་འོངས་པ་ད་དུང་ད་ལྟ་ནང་བཞིན་གྱི་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་དགོས་ཡ་དེ་གལ་འགངས་ཆེན་པོ་ག་འདྲས་གཟིགས་བྱུང་ཁྱེད་རང་ངོས་ནས། ལགས་འོང་གི་ལགས། ང་ཁ་སང་ཕྱི་ཟླ་7པ་རང་ལ་workshop ཅིག་སོང་འགྲོ་ཡིན་ལགས་སོ། ཨ་ནི་འོན་ཏེ་དུས་ང་རང་མིན་པས། དེ་འོན་ཏེ་ངའི་first workshop འགྲོ་ཆ་དེ་གི་རང་འོན་ཏེ་ཉིན་མོ་དེ་ལ། འོན་ཏེ་workshop དེ་དུས་རང་ང་འགོ་ཚུགས་སུ་ཡང་ང་ཚོ་workshop དེ་འདྲའི་འགྲོ་ག་ཚོད་གལ་ཆེན་པོ་ཡོད་མེད། ཁ་ན་ང་ཚོ་དང་དྲང་པོ་བཤད་པ་ཡིན་ན་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་we are born an activist རེད་ར། ད་ང་ཚོ་ཚང་མ་ང་ཚོ་བོད་པའི་གཞོན་སྐྱེས་ཡིན་པའི་ཆ་ནས་ང་ཚོ་ག་ལ་འགན་ཡོད་གལ་ཆེན་པོ་ཞིག་སླེབས་བསྡད་ཡོད་རེད་ར། ད་ཡིན་ནའི་འགན་གལ་ཆེན་པོ་འདི་ད་ང་ཚོ་ལས་འགུལ་དེ་ཚང་མ་ལ་དཔེ་ཚང་མ་མི་ཚང་མ་ཨེ་འདྲའི་གྲ་སྒྲིག་ཡོད་མ་རེད་ར། ང་ཚོ་ཚང་མ་ད་ལྟ་གཞི་ནས་ད་ལོ་20གསར་པ་འགོ་བཙུགས་ཚར་སོང་རྐྱང་རྐྱང་རེད་ར། ཨ་ནི་ང་ཚོ་ད་ང་ཚོ་policy makers དང་དེ་གི་ཁོང་ཚོ་politician དང་དེ་ཚོ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་གནད་དོན་དེ་ཡོད་མ་རེད་ར། ང་ཚོ་ཚང་མ་ལ། ཨ་ནི་འོན་ཏེ་དེ་འདྲའི་ཁོང་ཚོ་མཉམ་དུ་ཨ་ནི་ཡག་པོ་བྱས་ནས་སྐད་ཆ་དང་ཚང་མ་communication དང་ཁོང་ཚོ་ལ་འབོད་སྐུལ་ཞུ་བ་ཡིན་ན་ག་རེ་ཞུ་བ་ཡིན་ན་ཡོང་ང་ཞིག་འདུག་ང་ཚོ་ཞིག་འདུག་ང་ཚོ་ལ་certain set of skill sets དགོས་རེད་བ་དང་། ནོ་ནོ། འོན་ཏེ་ཡོང་བ་ཆེད་དུ་ད་ང་ཚོ་training ལ་དེ་attend བྱེད་ཡོད་གལ་ཆེན་པོ་རེད་བསམ། དེ་དུས་ང་ཧ་གོ་སོང་ར། དེ་བཞིན་ནས་ད་སྔོན་ཕྱིན་ན་ད་ལྟ་དེ་training དེ་ང་ཡིག་ཚད་འཁེལ་འདུག་བསམ་ནས་ང་training དེ་ང་ཏིས་མ་གཏོགས་ང་join བྱེད་ཐུབ་མ་སོང་ར། ཨ་ནི་ལགས་སོ་སྟབས་བཟང་ནས་ཨ་ནི་ངའི་ཡིག་ཚད་དེ་ཏིས་postpone ཆགས་སོང་ར། དེ་འདྲ་གཅིག་postpone ཆགས་ནས་ང་ཏག་ཏག་ཅིག་དེ་ལ་attend བྱས་ར་སོང་། དེ་བཞིན་ང་ཡོད་དགའ་སོང་དེ་attend བྱས་ར་ར། ཨ་ནི་སྤུ་གུ་ཚང་མ་ཨ་ནི་ཡོད་འཆམ་པོ་བྱས། ཚང་མ་ཁ་བཟང་པོ་ཡག་པོ། ཨ་ནི་ག་རེ་ད་ནི་ཉི་མ་གསུམ་དེ་ང་ཡོད་སྐྱིད་པོ་ཡོད་མ་རེད། སྐྱིད་པོ་མཉམ་དུ་ཨ་ནི་ཡོད་important very ག་འདྲ་ཟེར་ད་important ང་རང་ཆེད་དུ་གལ་ཆེན་པོ་འདྲ་ཞིག་ཚོར་སོང་། ང་རང་མི་ཚེ་ནང་གི་ཉི་མ་གསུམ། ལགས་ལགས་སོ། ད་ཁྱེད་རང་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཅིག་ཡིན་པའི་ཆ་ནས་རྒྱུན་དུ་ནས་ང་རང་ཚོ་ད་ཕ་གིའི་སྦེང་ལོར་ཁུལ་ལ་བཞུགས་དུས་ཅིག་དུ་བ་ལ་ཞུ་གཏུག་གནང་ག་དང་འདྲ་ཐེ་ཡོད་རེད་པས། ལགས་འོང་། དེ་གི་ལ་ང་ཚོ་འདི་ད་ལྟ་ང་VTAG member join བྱས་ནས་ང་ད་ལྟ་ཁ་སང་ང་སྤྱི་ཟླ་7པ་དེ་ལ་ང་མ་training འགྲོ་དུས་ང་join བྱས་ཡིན་པ་VTAG། ད་དུང་ང་ཚོ་ཟླ་བ་ལྔ་བཞི་ལྔ་ཙམ་དུ་འགྲོ་གི་མ་རེད་ར། ད་འོན་ཏེ་པ་ར་ལ་ཨ་ནི་ང་ཚོ་ད་ང་ཚོ་book review འདུག་ད་ཨ་ནི་ལས་འགུལ་ཆུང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 ་དེ་འདྲ་སྤེལ་ཡོད་ར། Film screening འདུག་ཨ་ནི་བྱས་ཡོད་རེད། ཡང་ལོ་ལ་ཨ་ནི་འོན་ཏེ་ཚང་མ་བྱེད་དུས་ནི་ང་ཚོ་VTAG member ཚང་མ་མཉམ་དུ་མཉམ་ཞུགས་ཡག་པོ་བྱས་ཨ་ནི་ང་ཚོ་གིས་བྱས་try བྱས། ད་འོན་ཏེ་VTAG གཅིག་པོ་མ་རེད། ད་ང་རང་college Saint Joseph University ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་ལ་ཨ་ནི་ང་ཚོ་བོད་པ་སྤུ་གུ་མང་པོ་ཧ་ལས་མང་པོ་ཡོད་པ་རེད། སྤུ་གུ་10་15ཞིག་ཡོད་ཀྱི་ར། ཨ་ནི་ང་ཚོ་འོན་ཏེ་ལ་North East and Tibetan Students Forum ལ་ང་ཚོ་forum ཅིག་ཡོད། ད་འོན་ཏེ་ད་ང་ཚོ་ང་རང་ཚོ་བ་ཅིག་ད་culture ལ་ནི་demonstrate བྱས་ཅིག་འདུག་ང་ཚོ་forum གལ་ཆེན་པོ་ཅིག་ཡོད་ར། ཨ་ནི་འོན་ཏེ་ད་ནི་ང་རང་vice president run བྱས་ཡིན་པ་this time། ཨ་ནི་ང་ད་ལྟ་འོན་ཏེ་ཡ་ཅིག་ཚོགས་པ་དེ་ག་ཅིག་ང་vice president ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་བཞིན་ད་ང་རང་vice president ཡིན་པའི་ཆ་ནས་ནི་ང་རང་བོད་དོན་སྐོར་ལ་ང་college ནང་ལ་ག་རེ་བྱེད་ཐུབ་ནས་བྱེད་ཀྱི་ཡོད་ར། ང་ཚོ་གཞས་འགྲོ། གལ་སྲིད་event ཆུང་ཆུང་འགྲོ་བཞིན་པ་ཡིན་ནའི་མི་འདུག་ཡིན་ལམ་སང་ངས་བོད་གཞས་བླུགས་ལབ་ཡོད། ལམ་སང་ནི་བོད་གཞས་གྲ་སྒྲིག་བྱེད། བོད་གཞས་བླུགས། ཨ་ནི་བྱས་ནས་ང་རང་ཕྱོགས་ནས་ནི་ང་རང་ཆུང་ཆུང་ག་རེ་བྱེད་ཐུབ་ཐུབ་ཚང་མ་བྱེད་ཀྱི་ཡོད། ལགས་སོ། ཟླ་སྒྲོན་ལགས་ད་རེས་ད་ང་ཚོ་འདུག་སེ་བྱས་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཟླ་སྒྲོན་ལགས། ལགས་སོ། ཐུགས་རྗེ་གནང་། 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 ཐུགས་རྗེ་ཆེ་ཟླ་སྒྲོན་ལགས། དེ་ནས་ང་ཚོ་གཏམ་གླེང་གི་ཞལ་པར་འདིའི་ཐོག་ལ་བསྟན་འཛིན་ཆོས་བཟང་ལགས་ཕེབས་ཡོད། བསྟན་འཛིན་ཆོས་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བསྟན་འཛིན་ཆོས་བཟང་ལགས། ད་ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་ཨ་ནི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་ལ་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཟབ་སྦྱོང་ཅིག་འདུག་སེ་གོ་སྒྲིག་གནང་ཤག་བྱས་ཙང་ཟབ་སྦྱོང་འདི་ནང་ལ་ཁྱེད་རང་མཉམ་ཞུགས་གནང་འདུག་ཁྱེད་རང་ཟབ་སྦྱོང་འདི་ནང་ལ་མཉམ་ཞུགས་གནང་དགོས་ཡག་གི་ཐོག་མའི་བསམ་བློ་དེ་ག་འདྲས་རེ་འཁོར་གནང་སོང་། ལགས་སོ་རྒན་ལགས། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ང་རང་ཟབ་སྦྱོང་དེ་ཨ་ནི་ག་འདྲས་ཧ་གོ་ཤེས། ལབ་པ་ཡིན་ན་ར། ཨ་ནི་ང་རང་འདི་ཟབ་སྦྱོང་འདི་ང་རང་རོགས་པ་ཅིག་བརྒྱུད་ནས་ཧ་གོ་སོང་། ཨ་ནི་རོགས་པ་ཅིག་བརྒྱུད་ནས་ཧ་གོ་དུས་ཙམ་པ་ལ་ཨ་ནི་འདི་ཟབ་སྦྱོང་གི་བརྗོད་གཞི་དེ་ཨེཌ་ཝོ་ཀེ་སི་དང་ལི་ཌར་ཤིབ་ཨེ་འདྲ་ཡིན་དུས་ཙམ་པ་ང་རང་ཨ་ནི་འདི་སྐོར་ལ་ཨ་ནི་སྔོན་ནས་ཨ་ནི་གོ་རྟོགས་ཨེ་འདྲ་ཧ་ལས་པ་མེད་དུས་ཙམ་པ་ང་རང་འཛུལ་འདོད་ཆེན་པོ་བྱུང་སོང་ར། ཨ་ནི་ང་རང་ཟབ་སྦྱོང་འདི་ཚེས་15་རང་ལ་འབྱོར་དགོས་འདུག་ང་རང་ཚེས་15་ལ་དེར་སླེབས་ནས་ཨ་ནི་ཟབ་སྦྱོང་འདི་ཨ་ནི་དེ་བཅར་བ་ཡིན། ལགས་ལགས་སོ། ད་ཟབ་སྦྱོང་འདི་ནང་ལ་ཞུགས་ནས་ཁྱེད་རང་ལ་དམིགས་བསལ་གྱི་གསར་པ་ག་རེ་ཤེས་གནང་བྱུང་། གནས་ཚུལ་གསར་པ་རེད། ལས་འགུལ་སྤེལ་ཕྱོགས་རེད། ག་རེའི་ཐད་ནས་ཡིན་ནའི་གསར་པ་ག་རེ་ཤེས་གནང་བྱུང་། ད་ཟབ་སྦྱོང་འདི་ནང་འཛུལ་ནས་ང་ཚོ་ལ་ནི་ག་རེ་གསར་པ་ཤེས་ལབ་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ནི་ས་ཆ་ག་བ་ག་ས་ལ་ནི་ང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་ར། ནི་བོད་ཕྲུག་ཁག་ག་བ་ས་ཕྱོགས་ག་བ་ཡིན་ན་སྦེང་ལོར་ལ་ཡིན་པ་ཡིན་ནའི་རེད། ལྡི་ལི་ནང་ཡིན་པ་ཡིན་ནའི་རེད། ཡང་ད་ལྟ་ཕྱི་རྒྱལ་ཁག་ལ་བོད་ཕྲུག་ཡོད་རྒྱུ་དེ་ཚོའི་ལས་འགུལ་ག་རེ་ཡིན་ནའི་སྤེལ་བཞིན་པ་རེད། ཡིན་ནའི་ང་ཚོས་ད་ལྟ་དེ་ཟབ་སྦྱོང་དེ་བརྒྱུད་ནས་ནི་ཨེཌ་ཝོ་ཀེ་སི་དང་ལི་ཌར་ཤིབ་ཨ་ནི་ཧིའུ་མན་རའིཊ་སི་ཨེ་འདྲ་སྐོར་ལ་ཤེས། ད་མཁས་དབང་མང་པོ་ཕེབས་རོགས། མཁས་དབང་མང་པོ་ཕེབས་དུས་ཙམ་པ་ཁོ་རང་ཚོ་གིས་ཨ་ནི་ག་འདྲས་བྱས་ཡིན་མེད། ཨ་ནི་མ་འོངས་པ་ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་ཁོ་རང་ཚོགས་པ་ད་ལྟ་ཝི་ཊེག་རོགས། ཝི་ཊེག་གི་ཨ་ནི་གོ་སྒྲིག་འོག་ལ་ཨ་ནི་ཁོ་རང་ཚོ་གིས་ལས་འགུལ་ག་འདྲས་སྤེལ་ཡོད་མེད། ཨ་ནི་ང་རང་མ་འོངས་པ་ཨ་ནི་ང་ཚོའི་ཨ་ནི་རང་རང་ངོས་ནས་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ལབ་ཞུ་རོགས། ཨ་ནི་འདི་ཚང་མ་ཨ་ནི་འདིའི་སྐོར་ལ་ཨ་ནི་གོ་རྟོགས་ཡག་སྤེལ་ནས་ཨ་ནི་ང་རང་ལ་ཨ་ནི། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་རྒྱ་གར་མཐོ་སློབ་ལ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་རོགས་པ་ཚང་མ་རྒྱ་གར་འགྲོ་དང་ཨེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བོད་དོན་སྐོར་ལ་ཨ་ནི་གནས་ཚུལ་གོ་ཡ་དང་དེ་ཚོ་ཨ་ནི་གཞན་པ་སི་ཤི་ད་ང་ཚོ་ཏོག་ཙམ་ཉུང་བ་ཡོད་རེད་བསམ་གྱི་འདུག་ར། ད་ང་ཚོ་ཨེ་འདྲ་ཚོགས་ཟབ་སྦྱོང་དང་ཨེ་འདྲ་གོ་སྒྲིག་བྱེད་དུས་ཙམ་པ་ལ་ད་ང་གཞོན་སྐྱེས་ཚང་མ་འཛོམས་བྱས་ཨ་ནི་ང་དང་ང་འདྲ་བ་གཞོན་སྐྱེས་མང་པོ་ཡོད་ར། ཨ་ནི་ང་ཚོ་ཚང་མ་གིས་ང་རང་གི་ཨ་ནི་བསམ་ཚུལ་དེ་ཕར་ཚུར་བཤད་རེས་བྱས་ཨེ་འདྲ་བྱེད་དུས་ཙམ་པ་ལ། ང་ཚོས་ཀྱི་ཨོ་ཁོ་གིས་ཨེ་འདི་ལབ་ཡི་འདུག་ཁོ་ཚོ་ཨེ་འདྲ་བྱེད་ཀྱི་འདུག་འདི་ད་ང་ཚོ་དེ་ལ་ཡང་བྱེད་ཐུབ་ཀྱི་རེད་ལབ་ནས་ཨེ་འདྲ་འདྲ་བོ་གི་ཨ་ནི་ང་ཚོ་གི་ཕར་ཚུར་ཨ་ནི་ད་བོད་པའི་སྐོར་ལ་ཡིན་ནའི་རེད། ཨ་ནི་ཁོར་ཡུག་བོད་ནང་ལོགས་ལ་ཨ་ནི་ཧིའུ་མན་རའིཊ་སི་དང་དེ་ཚོའི་སྐོར་ལ་ཨ་ནི་ཁོ་རང་ཚོ་གི་ལས་འགུལ་ག་རེ་སྤེལ་རྒྱུ་དེ་ཨ་ནི་ང་ཚོས་དེ་ལ་སྤེལ་ཐུབ་ཡ་ཡོད་རྒྱུ་དང་ཡང་ང་ཚོས་དེ་ལ་ང་རང་གིས་བྱེད་བསྡད་པ་དེ་ཨ་ནི་ཁོང་ཚོ་ལ་ཕར་ལ་ཕན་ཐོགས་ཨ་ནི་དེ་འདྲས་བྱས་ནས་ཨ་ནི་དཔེ་ཡག་པོ་བྱུང་སོང་ལགས། ལགས་ལགས་སོ། ཁྱེད་རང་རང་གཅིག་ནས་ད་རེས་ཟབ་སྦྱོང་འདི་འདྲའི་ནང་ལ་ཕེབས་པའི་ཐེངས་དང་པོ་ཡིན་ན་ག་འདྲ་ཡིན་ན། ལགས་འོང་ལགས་འོང་། སྤྱིར་བཏང་བྱས་པ་ཡིན་ན་ང་རང་ཟབ་སྦྱོང་འདི་ལ་སླེབས་པ་ཐེངས་དང་པོ་ཡིན། གང་ཡིན་ལབ་ན་ང་རང་རྒྱ་གར་ཕར་མཐོ་སློབ་བྱེད་པའི་སྐབས་སུ་ཨ་ནི་ལྡེ་ར་ལྡུན་ལ་ཡོད་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ནས་ག་རེ་ཡིན་པ་ཡིན་ནའི་ང་ཚོས་ཀྱི་ཨ་ནི་སེ་ལ་ཀུའི་སློབ་གྲྭ་དང་འགྲམ་ངའི་མཐོ་སློབ་དེ་འགྲམ་ལ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་མཛད་སྒོ་ག་རེ་ཡིན་པ་ཡིན་ནའི་སློབ་གྲྭ་ནང་ལོགས་ལ་ཨ་ནི་གོ་སྒྲིག་བྱེད་དུས་ཙམ་པ་སློབ་གྲྭའི་ངོ་བོའི་ནང་མཛད་སྒོ་མ་གཞི་ཨེ་འདྲ་སྤྱིར་ཟབ་སྦྱོང་ཨེ་འདྲ་ལ་དངོས་སུ་ནི་འགྲོ་མྱོང་མེད་རོ། ད་ལྟ་ཆ་ལ་ནི་བོད་པ་ནི་ང་ཚོ་གཞོན་སྐྱེས་ད་མཐོ་སློབ་འགྲོ་བསྡད་རྒྱུ་ག་ཅིག་ནི་མཉམ་དུ་ལ་ནི་ཟབ་སྦྱོང་འདི་ནི་འཛུལ་ཞུགས་བྱེད་ཡ་དེ་ནི་ཐེངས་དང་པོ་དེ་ཡིན། ལགས་ལགས་སོ། ད་རེས་ཟབ་སྦྱོང་འདི་འདྲ་པོ་ཅིག་ད་དུང་མུ་མཐུད་ནས་གཞོན་སྐྱེས་ཚོའི་ཁྲོད་དུ་གནང་དགོས་ཡ་དེ་གལ་འགངས་ཆེན་པོ་ག་འདྲས་གཟིགས་བྱུང་། ད་ང་རང་གི་བསམ་ཚུལ་ར་བཤད་པ་ཡིན་ན་ནི་ཟབ་སྦྱོང་འདིའི་བརྒྱུད་ནས་ནི་ང་ཚོ་ལ་ནི་ག་རེ་ཕན་ཐོགས་ཡོད་འདུག་གསུངས་པ་ཡིན་ན་ནི། ཟབ་སྦྱོང་འདིའི་ནང་ལོགས་ལ་ང་ཚོ་ལ་ནི་དུས་རྟག་ཏུ་ནམ་རྒྱུན་ཡིན་པ་ཡིན་ན་སྤྱིར་བཏང་གི་ཟབ་སྦྱོང་དང་ཨེ་འདྲས་ཟེར་དུས་ཙམ་པ་ལ་ནི་ང་ཚོ་གི་ལོ་ལྟར་ར་ཞེས་ནི་མི་གཅིག་སྒང་ལ་དེ་ནི་འདིའི་འོག་ལ་ནི་ཁོ་རང་གི་ནི་ཉམས་མྱོང་དང་ཨེ་འདྲས་ཤེས་རོགས་ནི། ད་ལྟ་ཆ་ལ་ཟབ་སྦྱོང་འདི་ཡིན་པ་ཡིན་ན་ཨེ་འདྲས་གཅིག་པུ་མིན་པ་བྱས་ནི་འདིའི་བར་མཚམས་ལ་ནི་ང་ཚོ་ལ་ནི་ཨེག་ཊི་བི་ཊི་འདྲ་མིན་ཁག་བྱས་ནས་ཨེག་ཊི་བི་ཊི་གི་བརྒྱུད་ནས་ང་ཚོ་ལ་ནི་ཤེས་ཡོན་འདི་རག་ཡ་དང་ཨེ་འདྲའི་ཐོག་ལ་ནི་ཁོ་རང་ཚོ་གིས་ནི་འབད་བརྩོན་ནི་དཔེ་ཡག་པོ་གནང་ཤག་ར། ད་ག་ནང་བཞིན་ནི་ཁོ་རང་ཚོ་གི་གནང་རྒྱུ་འདི་ལ་དཔག་ནི་ང་ཚོ་ལ་ནི་དཔེ་ཡག་པོ་ཕན་ཐོགས་སོང་། དམིགས་བསལ་གྱིས་ང་རང་ཚོ་ནི་ད་རིང་འདི་ནི་ཨེཌ་ཝོ་ཀེ་སི་དང་ཨེཌ་ཝོ་ཀེཊ་དང་ག་འདྲས་བྱེད་དགོས་མེད་ནི་ང་ཚོ་གི་ཨེཌ་ཝོ་ཀེཊ་ལ་ནི་དབྱེ་བ་ག་ཚོད་ཡོད་མེད་ཨེ་འདྲས་དང་ཆ་ཚང་ཤེས་སླེབས་དུས་ཙམ་པ་ལ་ང་ཚོ་གི་ནི་ག་ལོར་ད་བོད་ཕྲུག་ང་ཚོ་གི་གཅིག་བྱས་བསྡད་རྒྱུ་དེ་ང་ཚོ་ཨོ་དེ་འདྲས་བྱས་ན་ཏོག་ཙམ་ནོར་གྱི་མེད་འགྲོ་ཨེ་འདྲས་འགྲོ་བསམ་ནས་ནི་བསམ་ཚུལ་དང་ཨེ་འདྲས་བྱས་ནས་ནི་མཐོང་རྒྱ་ཐོས་རྒྱ་དེ་ད་སྔར་ཏོག་ཙམ་ཡོད་པ་ཡིན་ན་དེ་ལས་གང་མང་རུ་འགྲོ་མང་རུ་འགྲོ་བ་མ་ཚད་ད་དུང་ནི་བོད་དོན་སྐོར་ལ་ད་ཨེ་འདྲས་འགྲོ་ཟབ་སྦྱོང་དེ་འཛུལ་དུས་ཙམ་པ་ད་ང་ཚོ་གཅིག་པུ་མ་རེད་ནི་བོད་པ་སློབ་ཕྲུག་གཞན་པ་མང་པོ་ཡོང་དུས་ཙམ་པ་ཁོ་ཚོ་ད་ང་དང་ང་འདྲ་བོ་སློབ་མ་ང་ཚོ་གང་ཚ་ལོ་ནི་འདྲ་མཉམ་རེད། ཡིན་ནའི་ཁོ་གིས་ཨེ་འདྲས་བྱེད་འདུག་ས་ཁོ་ཡིས་ཨེ་འདྲས་བྱེད་ན་ངས་ཨེ་འདྲས་བྱེད་མ་ཐུབ་ཡ་ག་རེ་ཡོད་རེད། ང་ཚོ་ལོ་མཉམ་རེད། ཨེ་འདྲས་བྱས་ནས་ཨ་ནི་སེམས་ཤུགས་བཅས་ཨ་ནི་སྔར་ལས་མ་འདྲ་བ་ཨ་ནི་ཡར་འཕར་སླེབས་འདུག་ར། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་སློབ་ཕྲུག་30་སོ་གྲངས་ཤིག་སླེབས་ཡོད་ར། ཨ་ནི་འོ་དེ་ཚོ་ཚང་མ་གིས་ད་ང་ཚོ་ལས་རིམ་མཇུག་བསྡུ་དུས་ཙམ་པ་ལ་ཚང་མ་གིས་ཕར་ཚུར་ཚོར་སྣང་བཤད་དུས་ཙམ་པ་ཚང་མས་ཨ་ནི་མཉམ་རུབ་ཀྱི་བསམ་ཚུལ་གཅིག་དེ་ག་རེ་ཞིག་ལབ་ན། ཁོ་རང་ཚོ་གིས་ཨ་ནི་འདི་ཟབ་སྦྱོང་འདི་དཔེ་ཡག་པོ་དང་ཨ་ནི་ད་མ་འོངས་པ་ཕར་འགྲོ་ནས་ཁོ་རང་ཚོ་གི་ལས་འགུལ་འདི་སྤེལ་ཡ་ཡིན་ལབ་ནས་སེམས་ཤུགས་ཞེ་པོ་ཞིག་འཕར་ནས་ཨ་ནི་བསྡད་ཡོད་རེད་གསུངས། ལགས་སོ། བྱས་ཙང་མ་འོངས་པ་ད་དུང་ཟབ་སྦྱོང་འདི་འདྲ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེའི་བརྒྱུད་རིམ་ནས་གཟིགས་སོང་ངས། ལགས་འོང་ལགས། ཨ་ནི་ང་ཚོས་ཀྱི་ད་ལྟའི་ཟབ་སྦྱོང་གོ་སྒྲིག་བྱེད་མཁན་ཁོང་རྣམ་པ་ཚོ་ལ་ཨ་ནི་ང་ཚོས་ཀྱི་ཨ་ནི་རེ་བ་དང་ཨ་ནི་འབོད་སྐུལ་ག་རེ་ཞུས་ཡོད་ལབ་པ་ན། ང་ཚོས་ཀྱི་ཨ་ནི་མ་འོངས་པ་ཨ་ནི་ཟབ་སྦྱོང་ཨེ་འདྲས་གང་མང་མང་ཨ་ནི་གོ་སྒྲིག་ཞུ་རོགས་བྱེད། ཨ་ནི་ག་རེ་ལབ་ན་ང་ཚོ་འདི་ལྷོ་ཕྱོགས་ལ་ཆ་བཞག་པ་ཡིན་ན་སློབ་གྲྭ་འདྲ་མིན་སྣ་ཚོགས་ཡོད་རེད། སློབ་གྲྭ་འདྲ་མིན་སྣ་ཚོགས་ཡོད་དུས་ཙམ་པ་ལ་ཟབ་སྦྱོང་ཨེ་འདྲས་འདྲ་བོ་གནང་བ་ཡིན་ན་ཨ་ནི་སློབ་གྲྭ་ཁག་ལ་ཡོད་པའི་ཨ་ནི་འཐུས་མི་དང་ག་རེ་ཡིན་ནའི་སློབ་གྲྭ་ཕྲུ་གུ་ཆ་ཚང་སླེབས་མ་ཐུབ་ནའི་རེ་ཟུང་ཞིག་སླེབས་ནས་ཨ་ནི་ཨེ་འདྲས་བྱེད་དུས་ཙམ་པ་མ་འོངས་པ་ཁོ་རང་སློབ་གྲྭ་ཕར་རང་འཇགས་འགྲོ་དུས་ཙམ་པ་ལ་ཨ་ནི་ཕར་རང་འཇགས་ལ་སློབ་གྲྭ་ནང་ལོགས་ལ་ལས་འགུལ་སྤེལ་ནས་ཨ་ནི་ད་འདི་བོད་པའི་གནས་ཚུལ་འདི་ཨ་ནི་ང་ཚོ་བོད་པ་གཅིག་པུ་ཧ་མ་གོ་བ་བྱས་སོ་སོའི་རྒྱ་གར་རོགས་པ་དེ་ཚོ་ལ་ཕར་ཚུར་བཤད་ཐུབ་ནས། གང་ཡིན་ཟེར་བ་ན་དེང་སང་གི་རྒྱ་གར་གཞོན་སྐྱེས་དེ་ཚོ་ང་ཚོ་བོད་པའི་སྐོར་ལ་ཨ་ནི་དེ་ག་རག་པོ་གི་ཨ་ནི་ཁོང་ཚོ་ལ་ཨ་ནི་ཤེས་ཡ་མི་འདུག་བོད་པ་ལབ་ན་ག་རེ་ཞིག་ཡིན་མིན། ཨ་ནི་བོད་པ་དེ་ཨ་ནི་ག་འདྲས་རང་བཙན་ཤོར་ཡིན་མིན་ཨེ་འདྲས་ཁོ་རང་ཚོ་ལ་གལ་ཀུ་ཤེས་ཡ་མི་འདུག་ད་དེ་དུས་ཡིན་དུས་ཙམ་པ་ང་ཚོས་ཀྱི་གལ་སྲིད་ང་ཚོ་གཞོན་སྐྱེས་དེ་སོ་སོ་སློབ་གྲྭ་ལ་ཕར་འགྲོ་ནས་ཨ་ནི་སློབ་གྲྭ་ལ་ལས་འགུལ་ཨེ་འདྲས་སྤེལ་ནས་ཁོང་ཚོ་ལ་ཨ་ནི་ཤེས་རྟོགས་དང་ཨེ་འདྲས་བྱས་པ་ཡིན་ན་ཨ་ནི་དཔེ་ཕན་ཐོགས་འདུག་ལབ་ནས་ང་ཚོས་ཁོ་རང་ཚོ་ལ་ཨ་ནི་གང་མང་མང་ཨེ་འདྲས་ཟབ་སྦྱོང་དེ་འདྲས་སྒོ་ནས་ཨ་ནི་ཕུལ་རོགས་བྱེད་ལབ་ནས་ཨ་ནི་རེ་བ་བྱེད་རྒྱ་ཡིན། ནོ་ལགས་སོ། ཨ་ནི་ཁྱེད་རང་ངོས་ནས་ད་དེ་རིང་ཉི་མ་གསུམ་གྱི་ཟབ་སྦྱོང་ཆ་ཚང་ཁྱེད་རང་ཞུགས་པ་རེད། ཟབ་སྦྱོང་འདིའི་བརྒྱུད་རིམ་ནས་སློབ་སྦྱོང་མང་པོ་ཞིག་རག་གནང་ཡོད་རེད། བྱས་ཙང་ད་ད་ལྟ་ཕར་སློབ་གྲྭར་ལོག་ཐད་ནས་ད་ཁྱེད་རང་ངོས་ནས་ཁྱེད་རང་ག་རེ་གནང་དགོས་བསམ་པའི་ཅིག་བསམ་བློ་གསར་པ་ཞིག་བྱུང་གནང་སོང་། ལགས། ད་འདིའི་སྐོར་ལ་ང་ཚོས་ད་རིང་ཆ་བཞག་པ་ན་ད་རིང་ཉིན་གུང་རྒྱབ་ཀྱི་དེ་ལེ་ཚན་འདི་ག་རེ་རེད་ལབ་པ་ན། ད་ང་ཚོ་མ་འོངས་པ་ང་ལ་ད་ཟབ་སྦྱོང་འདི་ཉི་མ་གསུམ་གྱི་ཟབ་སྦྱོང་འདི་ཚོགས་ནས་ད་མ་འོངས་པ་སོ་སོ་གི་ག་རེ་བྱེད་ཐུབ་ས་རེད་ལབ་ནས་ང་ཚོ་འདི་སྐོར་ལ་ནི་ཆུ་ཚོད་1་ལྷག་ཙམ་གྱི་ནི་གྲོས་བསྡུར་བྱས་ར། ང་ཚོ་སྡེ་ཚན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 ་དེ་ཡ་ག་འདྲས་བགོ་བཤའ་བརྒྱབ་ལབ་པ་ན་སོ་སོ་ས་ཐག་ཉེ་བོའི་ནི་སློབ་མ་ཚང་མ་མཉམ་དུ་བསྡད་བྱས་ནི་དེ་འདྲས་བྱེད་དུས་ཙམ་པ་ལ་ནི་མང་ཆེ་གིས་ནི་སོ་སོ་ད་དེང་སང་ཡིན་པ་ཡིན་ན་ཀོ་ལེཇ་མཐོ་སློབ་ག་པ་ལ་འགྲོ་བ་ཡིན་ན་ནི་མཐོ་སློབ་ཚང་མ་ལ་ནི་འདི་ཡོད་རེད། Cultural Fest ལབ་ནི་མཐོ་སློབ་ཚང་མ་ལ་ནི་ཉི་མ་གཅིག་ནི་ Cultural Fest ཡང་མིན་ Cultural Fest མ་ཟེར་བ་བྱས་ད་འདོད་ Ethnic Day ལབ་ནི་ཨེ་འདྲ་བྱས་ནི་ཉི་མ་གཉིས་རིང་ཨ་ནི་ལོགས་ཀ་ལོགས་ཀ་བྱས་ནི་ཡོད་རེད། ཨ་ནི་དེ་དུས་ཙམ་པ་ང་ཚོས་ཀྱི་ང་རང་གི་ཨ་ནི་ག་རེ་བྱེད་འདོད་བྱུང་ཟེར་ལབ་པ་ན་ Cultural Fest ཨེ་འདྲའི་སྐབས་སུ་ང་ཚོས་ཀྱི་ཨ་ནི་བོད་པའི་སྐོར་ལ་ཨ་ནི་ exhibition ཨེ་འདྲ་བྱས་བྱས་ར། ཨ་ནི་བོད་པའི་ལོ་རྒྱུས་དང་ཨེ་འདྲ་བྱས་ནས་ exhibition བྱས་བྱས་གང་ཡིན་ན་ཨ་ནི་ད་འདོད་ང་ཚོ་བོད་པའི་ཨ་ནི་བོད་ཆས་དེ་གྱོན་ནས་བྱེད་དུས་ཙམ་པ་ལ་སྤྱིར་བཏང་བྱས་པ་ང་ཚོ་འདུ་བ་ལ་བོད་ཆས་དེ་གྱོན་དུས་ཙམ་པ་རྒྱ་གར་དེ་ཚོ་ཧང་སངས་བྱས་ཨ་ནི་སྐད་ཆ་དྲི་མཁན་མང་པོ་ཡོད་རེད། ཨ་ནི་འོ་དེ་དུས་ཙམ་པ་ང་ཚོ་གི་ Cultural Fest དེ་ལོ་ལྟར་ཡོད་དུས་ཙམ་པ་ཨ་ནི་ལོ་ལྟར་ལ་ཨ་ནི་ Cultural Fest དེ་ལ་ང་ཚོ་བོད་པའི་ exhibition དང་ཨ་ནི་གཞས་སྣ་འཁྲབ་སྟོན་དང་ཨེ་འདྲ་བྱས་བྱས་ཨ་ནི་ང་ཚོ་གི་ཨ་ནི་དེ་འདྲའི་བརྒྱུད་བྱས་ཨ་ནི་ང་ཚོ་བོད་པའི་གནས་ཚུལ་དེ་ཨ་ནི་ཁྱབ་བཏང་ཡ་གི་ཨ་ནི་ང་ཚོ་གི་ཨ་ནི་འཆར་གཞི་ཞིག་ཡོད་ར། ལགས་ལགས་སོ། དེ་དང་ཆབས་ཅིག་ཨ་ནི་ད་རེས་གཟའ་ཟབ་སྦྱོང་སྤྲད་གནང་མཁན་ད་མཁས་དབང་མང་པོ་ཅིག་འདུག་སེ་ཕེབས་ཡོད་རེད། མཁས་དབང་ཚོས་ཨ་ནི་འདུག་སེ་ཟབ་སྦྱོང་སྤྲད་གནང་པའི་སྐབས་ལ་ཁྱེད་རང་ལ་ཅིག་དངོས་གནས་སེམས་ལ་ཟུག་ཤོས་རེ་ག་རེ་བྱུང་གནང་སོང་། ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ཨ་ནི་སེམས་ལ་ཟུག་ཤོས་དེ་ག་རེ་བྱུང་ལབ་པ་ཡིན་ན་ཨ་ནི་ང་ཚོ་ཉི་མ་དང་པོ་རིང་ཨ་ནི་ང་ཚོ་གི་ལྷོ་ཕྱོགས་ག་ཅིག་ཨ་ནི་ Chief Regional Officer སྐུ་ངོ་འཇིགས་མེད་ཚུལ་ཁྲིམས་ལགས་ཕེབས་སོང་། ཨ་ནི་ཁོ་རང་གིས་ང་ཚོ་ལ་ཨ་ནི་ད་རྒྱ་གར་ཨ་ནི་ལྷོ་ཕྱོགས་ནང་ལོགས་ལ་ཡོད་པའི་ཨ་ནི་ང་ཚོ་གཞིས་ཆགས་ཁག་མང་པོ་སྤེལ་ཡོད་ར། ཨ་ནི་གཞིས་ཆགས་ཁག་མང་པོ་སྤེལ་ཨ་ནི་དེ་ཚོའི་ཨ་ནི་ནང་ལོགས་ལ་ཨ་ནི་ང་ཚོ་གི་ཨ་ནི་ག་འདྲས་ག་རེ་བྱེད་ཀྱི་ཡོད་མེད་དང་ཨ་ནི་ང་ཚོ་གི་ཨ་ནི་ཀར་ན་ཊ་ཀ་དང་ཨ་ནི་ད་ང་ཚོ་ལྷོ་ཕྱོགས་ལ་སྡོད་དུས་ཙམ་པ་ལ་ཨ་ནི་ཀར་ན་ཊ་ཀ་གི་ཨ་ནི་ལོ་རྒྱུས་དེ་ཚོ་ཏིས་ཤེས་དགོས་ཡ་དང་ཨ་ནི་ང་ཚོ་གི་རྒྱ་གར་དེ་ཚོ་ལ་ཕར་ཚུར་འགྲོ་བ་ཡིན་ན་ཨ་ནི་དེ་འབྲེལ་ལམ་དེ་ཡག་པོ་བཞག་དགོས་ཡ་དང་ཨ་ནི་ཁོ་རང་གི་ཨ་ནི་ཨེ་འདྲའི་བརྒྱུད་ནས་ཨ་ནི་ང་ཚོ་ལ་ཨ་ནི་བོད་པའི་གི་གནས་ཚུལ་དེ་གང་ཡིན་ན་ང་ཚོའི་མི་ཆེ་ཀར་ན་ཊ་ཀ་གི་གཞུང་དང་ཨེ་འདྲའི་ག་ཅིག་གི་སྐོར་ལ་ང་ཚོས་ཤེས་ཀྱི་ཡོད་པ་ཡིན་ན་ང་ཚོའི་ཀར་ན་ཊ་ཀ་མི་དང་ཨེ་འདྲ་ལ་ཕར་ཚུར་བཀའ་མོལ་གནང་གི་རེད་བ། བཀའ་མོལ་གནང་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོའི་གཞུང་གི་ལ་ང་ཚོས་དོ་སྣང་ཡོད་པ་སྟོན། དོ་སྣང་ཡོད་པ་སྟོན་དུས་ཙམ་པ་ཁོ་རང་ཚོ་གིས་ཨ་ནི་ང་ཚོའི་ལབ་རྒྱུ་དེ་ལ་ཨ་ནི་ཉན་ཡ་གི་ཕན་མང་བ་ཐོགས་ཀྱི་རེད། ཨེ་འདྲ་འདྲ་བོ་གསུངས་བྱས་ཁོ་རང་གིས་ཨ་ནི་ཞིབ་ཚགས་པོ་གསུངས་སོང་ར། ཨ་ནི་འདི་ང་རང་ལ་ཨ་ནི་ཟུག་ཤོས་བྱུང་སོང་། ལགས་ལགས་སོ། དེ་དང་ཆབས་ཅིག་ད་བསྟན་འཛིན་ཆོས་བཟང་ལགས་ཁྱེད་རང་ད་དེ་རིང་ཟབ་སྦྱོང་འདིའི་ནང་ལ་ཞུགས། དངོས་གནས་ཟབ་སྦྱོང་འགོ་ནས་མཇུག་བར་དུ་ཆ་ཚང་གསན། ད་ལྟ་ངས་གོང་དུ་ཞུས་པ་ནང་ལྟར་རེད། ད་དེ་ནང་གྲུབ་ནས་རེད་པ། ཁྱེད་རང་གི་ངོས་ནས་ད་ད་ལྟ་གོང་དུ་གསུང་གི་འདུག་དངོས་གནས་ཕར་ཕྱིན་ནས་སོ་སོ་སློབ་གྲྭའི་ནང་ལོགས་ལ་ད་འབྲེལ་ལམ་བྱེད་ཡ་ཡིན་ནའི་རེད། བོད་དོན་སྐོར་ལས་འགུལ་སྤེལ་ཡ་ཡིན་ནའི་རེད། དེ་འདྲས་ཅིག་མང་པོ་ཅིག་འདུག་ཁྱེད་རང་དགོངས་པའི་ནང་ལ་འདྲས་ཅིག་བྱུང་ཡོད་རེད། བྱས་ཙང་ད་ད་ག་ནང་ལྟར་ཨ་ནི་གཞན་ཟབ་སྦྱོང་ནང་ལ་ཞུགས་མཁན་སློབ་ཕྲུག་ཚོའི་ངོས་ནས་ཡང་འདིའི་སྒང་ལ་བསམ་ཚུལ་ག་འདྲས་རེ་གསུང་གི་འདུག་ད་ཡང་ང་རང་ཚོ་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ཟབ་སྦྱོང་ནང་ལ་སློབ་ཕྲུག་35 སོ་གྲངས་ཤིག་སླེབས་ཡོད་རེད་བ། དེ་ཚོ་ཚང་མ་ཨ་ནི་ས་ཆ་ག་བ་ག་ས་ནས་སླེབས་ཡོད་དུས་ཙམ་པ་ལ་ཁ་ཤས་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ལྷོ་ཕྱོགས་ནང་ལོགས་ནས་ཨ་ནི་ལྷོ་South Bangalore ལབ་ཡོད་ར། སྦེང་ལོར་ལྷོ་ཕྱོགས་ནང་ལོགས་སྦེང་ལོར་ལ་ཡོད་པ་ཨ་ནི་ང་ཚོ་སྡེ་ཚན་གསུམ་ཡོད་རེད་བ། སྡེ་ཚན་གཅིག་དེ་ཨ་ནི་South Bangalore བྱས། ཨ་ནི་གཅིག་དེ་North Bangalore བྱས། ཨ་ནི་གཅིག་དེ་ཨ་ནི་ང་ཚོ་གི་སྡོད་ཁང་ལ་བསྡད་མཁན། Youth Hostel ལ་བསྡད་མཁན་གྱི་ཨེ་འདྲས་བྱས་ནས་ཨ་ནི་སྡེ་ཚན་གསུམ་བཟོས་དུས་ཙམ་པ་ལ་ཨ་ནི་South ལ་ཡོད་པའི་ཨ་ནི་སློབ་མ་དེ་ཚོ་གིས་ཨ་ནི་South ལ་ཡོད་པའི་ཨ་ནི་མཐོ་སློབ་ཁང་ཚང་མ་ལ་ཨ་ནི་འགྲོ་བྱས་ཨ་ནི་ཁོང་ཚོའི་གི་ཨ་ནི་Cultural Day དང་དེ་ཚོ་ལ་བྱེད་ཡ་བྱས། North ལ་ཡོད་རྒྱུ་དེ་ཚོ་North ལ་བྱས། ད་ག་ནང་བཞིན་གྱི་ཨ་ནི་སྡེ་ཚན་གཞན་པ་ཁ་ཤས་ཨ་ནི་ཁ་ཤས་Mysore དང་ཁ་ཤས་ཨ་ནི་Mangalore ནས་སླེབས་ཡོད་ར། ཨ་ནི་ཁོ་རང་ཚོ་གིས་ཨ་ནི་ཕར་ལ་ཨེ་འདྲས་འགྲོ་བྱས་བྱས་ཨ་ནི། དེ་དང་མ་ཟད་ཁ་ཤས་ཀྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ཁ་ཤས་ཀྱིས་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་ཨ་ནི་ཁོ་རང་གི་ཨ་ནི་སྐྱེས་སྐར་ཉིན་མོ་ལ་ཨ་ནི་འཛིན་གྲྭའི་ནང་ལ་ཨ་ནི་སོ་སོའི་འཛིན་གྲོགས་ལ་ཕར་སྐར་མ་15་རིང་རྒན་ལགས་ལ་དགོངས་པ་ཞུས་བྱས་ཨ་ནི་ང་ཚོས་ཀྱི་ཨ་ནི་འགྲེལ་བཤད་སྐྱོན་ཡ་དང་ཨ་ནི་ཁོ་རང་ཨ་ནི་ཆུང་དུས་ནས་ཨ་ནི་བཙོན་ཁང་ནང་འགྲོ་རྒྱུ་དང་ཨེ་འདྲས་ཀྱི་ལོ་རྒྱུས་དང་ཨེ་འདྲས་བཤད་བྱས་ཨ་ནི་སྐར་མ་15་རིང་ཨེ་འདྲས་བཤད་ཐུབ་བཤད་ཡ་གི་ཨ་ནི་ཁོ་རང་ཚོས་ཀྱི་ལས་འགུལ་དེ་ཨ་ནི་སྤེལ་ཡ་ཡིན་གསུངས་སོང་ར། ཨ་ནི་ད་ག་ནང་བཞིན་ཨ་ནི། མེང་ལོར་ལ་ཡོད་པའི་ཨ་ནི་སློབ་མ་ཁག་གིས་ག་རེ་གསུངས་སོང་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོས་མེང་ལོར་ལ་ནར་སིང་བྱེད་དུས་ཨ་ནི་མེང་ལོར་མངའ་སྡེ་ག་ཅིག་ཨ་ནི་Health Minister ཡོད་ར། ཁོ་རང་གདན་འདྲེན་ཞུས་རྗེས་གང་ཡིན་ཟེར་བ་ཡིན་ན་ཁོ་རང་ཨ་ནི་བོད་དོན་སྐོར་ལ་ཨ་ནི་དཔེ་ཡག་པོ་མཁྱེན་གྱི་ཡོད་རེད་གསུངས་སོང་ར། ཨ་ནི་ཁོ་རང་གདན་འདྲེན་ཞུས་རྗེས་ཨ་ནི་ཁོ་རང་ཨ་ནི་དུས་ཆེན་ཁག་ལ་གདན་འདྲེན་ཞུས། ཨ་ནི་ཁོ་རང་ལ་ཨ་ནི་ཁོ་རང་གིས་ཨ་ནི་ང་ཚོ་མཉམ་དུ་ཨ་ནི་བཀའ་འདྲི་བཀའ་མོལ་དང་ཨེ་འདྲ་གནང་བྱས་ཨ་ནི་ཁོ་རང་ཚོ་གིས་ཨ་ནི་དུས་ཆེན་ཁག་དང་ཨེ་འདྲ་ལ་ཨ་ནི་བོད་དོན་སྐོར་ལ་ཨ་ནི་བཤད་ཡ་ཡིན་ལབ་སོང་ར། ཨ་ནི་གཞན་པ་ཡིན་པ་ཡིན་ན་ཨ་ནི་སློབ་ཕྲུག་ཁག་ཁ་ཤས་ཀྱིས་ཨ་ནི་ང་ཚོའི་ལོ་ལྟར་རེ་བཞིན་ཨ་ནི་ཕྱི་ཟླ་12་ཀྱི་ཚེས་10་ཉིན་ལ་ཨ་ནི་Human Rights Day དང་ཨ་ནི་Nobel Peace Prize Day ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གིས་དེའི་ཉིན་མོ་ལ་ཡང་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཞི་བདེའི་སྐད་འབོད་དང་ཨེ་འདྲ་འགྲོ་ཡ་གི་ཨ་ནི་ཁོ་རང་ཚོ་གིས་ཨ་ནི་ས་ཆ་གང་མིན་ཁག་ལ་ཨ་ནི་ལས་འགུལ་སྤེལ་ཡ་ཡིན་གསུངས། ལགས་ལགས་སོ། ད་རེས་མདོར་བསྡུས་ནས་རེད་པ། ད་ད་རེས་ཟབ་སྦྱོང་འདི་ག་འདྲས་ཅིག་བྱུང་བ་ཁྱེད་རང་གིས་ངོས་འཛིན་གནང་གི་ཡོད། ཨ་ནི་ད་རིང་ཟབ་སྦྱོང་འདི་ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ང་རང་སྒེར་ལ་ཆ་བཞག་པ་ཡིན་ན་དཔེ་ཕན་ཐོགས་པོ་བྱུང་སོང་ར། གང་ཡིན་ཟེར་བ་ཡིན་ན་ཨ་ནི་ང་རང་སྤྱི་བཏང་ནས་ཆ་བཞག་པ་ཡིན་ན་ཨ་ནི་advocacy དང་ཨེ་འདྲའི་ཐོག་ལ་ཨ་ནི་སྔོན་ནས་གོ་མྱོང་ཡོད་པ་ཙམ་མ་གཏོགས་ཨ་ནི་ཁོ་རང་ཚོ་གི་ཨ་ནི་V-TAG དང་ཁོ་རང་ཚོ་རྣམ་པ་གི་ཨ་ནི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད་ཨེ་འདྲའི་རྩ་བ་ཉིད་ནས་ཧ་གོ་ཡི་མེད་ར། མ་ཟད་ཨ་ནི་ད་ཁོ་རང་ཚོ་གིས་ཨ་ནི་ལས་འགུལ་དཔེ་མང་པོ་སྤེལ་གནང་གི་འདུག་ཨ་ནི་དེ་ཚོའི་སྐོར་ལ་ཨ་ནི་ང་ཚོ་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་དེ་ནམ་ཡང་མེད་ར། ཨ་ནི་དེ་ལ་སླེབས་དུས་ཙམ་པ་ལ་ཨེ་འདྲས་ཨེ་འདྲས་ཁོང་ཚོས་སྤེལ་གྱི་འདུག་ང་ཚོ་ལ་ཨེ་འདྲས་ག་ཅིག་ནས་ཧ་གོ་གི་མ་རེད་ཟེར་ལབ་ཞུ་ར། ང་ཚོ་ག་ཅིག་ཧ་གོ་གི་མ་རེད། ང་ཚོ་དོ་སྣང་ཉུང་དྲགས་རེད། ཨེ་འདྲས་རེད་ལབ་དུས་ང་ཚོ་གིས་ཨ་ནི་འདི་ནང་ལོགས་ལ་སོ་སོ་ཨ་ནི་ཨེ་འདྲས་ཁོ་རང་ཚོ་གིས་ཨ་ནི་ང་ཚོ་ཨེ་འདྲས་ཨེ་འདྲས་བྱེད་དགོས་རེད་ཟེར། ཨ་ནི་ཁྱེད་རང་ཚོ་ཡང་ཨ་ནི་ཕར་འགྲོ་དུས་ཙམ་པ་གང་ཡིན་ལབ་ན་མཐོ་སློབ་ཁང་ལ་སྤུ་གུ་ཚང་མ་ཁ་གྲམ་བསྡད་དུས་ཙམ་པ་ལ་ཚང་མ་ལ་ཨ་ནི་ང་ཚོ་མི་རེ་ངོ་རེ་ཨ་ནི་བཅར་ནས་ཨ་ནི་ལབ་ཡ་ཡོད་མ་རེད། ཨ་ནི་དེ་འདྲས་བྱེད་དུས་ཙམ་པ་ལ་ང་ཚོ་ཨེ་འདྲས་འདྲ་བོ་བྱས་ན་ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་ཚོ་རོགས་པ་དང་སུ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཨེ་འདྲས་འགྲེལ་བཤད་རྒྱག་རོགས་བྱེད། འགྲེལ་བཤད་སྐྱོན་རོགས་བྱེད། ཨེ་འདྲས་འདྲ་བོ་གསུངས་སོང་ར། ཨ་ནི་ད་དུང་ང་རང་ཆ་བཞག་པ་ཡིན་ན་ཨ་ནི་འདི་ཟབ་སྦྱོང་འདི་བརྒྱུད་ནས་ཨ་ནི་ང་རང་ད་སྔོན་མ་ཡིན་པ་ཡིན་ན་ཨ་ནི་བོད་དོན་སྐོར་ལ་ཨ་ནི་ད་ལས་ཀ་བྱེད་ཡ། བོད་དོན་སྐོར་ལ་ཨ་ནི་ད་ང་ཚོ་གི་འཐབ་རྩོད་བྱེད་ཡ་ད་དེ་ཚོ་ལ་ཨ་ནི་ཤུགས་ཨེ་འདྲས་རང་རྒྱབ་ཀྱི་མེད་ར། དྲང་པོ་ཞུ་ཡི་ར། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་ཟབ་སྦྱོང་ཨེ་འདྲས་འགྲོ་དུས་ཙམ་པ་ལ་ད་གཞོན་སྐྱེས་དེ་ཚོ་གིས་ཨེ་འདྲས་བྱེད་ཀྱི་འདུག་ད་ང་ག་ཅིག་ནས་བྱེད་ཐུབ་ཀྱི་མ་རེད་ལབ་ནས་ལབ་ཤོག་ཨ་ནི་འོ་དེ་ཨ་ནི་ཚོར་བ་དེ་དཔེ་ཤུགས་ཆེན་པོ་སླེབས་ནས་ཨ་ནི་ད་མ་འོངས་པ་ཨེ་འདྲས་ཀྱི་ཨ་ནི་ལས་འགུལ་ག་རེ་ཡིན་ད་ཨ་ནི་མ་འོངས་པ་ང་འཛུལ་ཐུབ་པ་བྱེད་ཀྱི་ལབ་ནས་ཨ་ནི་སེམས་ཤུགས་དེ་ཨ་ནི་སྐྱེས་སོང་། ལགས་ལགས་སོ། ཁྱེད་རང་ད་ལྟ་སློབ་སྦྱོང་གནང་སའི་སློབ་གྲྭ་དེ་ག་པར་རེད། ཨ་ནི་ང་རང་ཆ་མཚོན་པ་ཡིན་ན་ཨ་ནི་ཉེ་ཆར་རང་ཨ་ནི་Christ མཐོ་སློབ་ནས་ཨ་ནི་Master ཐོན་བཞིན་པའི་སློབ་མ་ཞིག་ཡིན་ལགས། ལགས་ལགས་སོ། ད་ལྟ་ཕྱག་ལས་འགོ་བཙུགས་གནང་རྒྱུ་རེད་པས། ལགས་འོང་ལགས། ལགས་ལགས་སོ། བསྟན་འཛིན་ཆོས་བཟང་ལགས། ང་ཚོ་ལ་འདུག་སེ་བྱས་དེ་རིང་ང་ཚོའི་གཏམ་གླེང་ལེ་ཚན་འདིའི་ནང་ལ་ཁྱེད་རང་ད་ཟབ་སྦྱོང་བརྒྱུད་རིམ་ནས་ཁྱེད་རང་ལ་ད་ཅིག་ཉམས་མྱོང་ག་འདྲས་བསགས་པ་དང་དེ་འདྲའི་ཆ་ཚང་ཅིག་ངོ་སྤྲོད་གསལ་པོ་ཞེ་པོ་ཞིག་གནང་བྱུང་། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། དེའི་གོ་སྐབས་དེ་ཟིན་བྱས་ཨ་ནི་ང་རང་གིས་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་ཕྱི་དྲིལ་ལས་ཁུངས་དང་ཨ་ནི་V-TAG གི་ཨ་ནི་ཟབ་སྦྱོང་ཨེ་འདྲས་གོ་སྒྲིག་བྱས་པ་དེ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་འདོད་བྱུང་། དེ་དང་ཆབས་ཅིག་གསན་མཁན་རྣམ་ཚོ། ཐེངས་འདིའི་ང་ཚོའི་གཏམ་གླེང་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།